ད་དེ་རིང་ཕྱི་ལོ་2122། རེས་གཟའ་ཕུར་བུ། ཚེས་27ཉིན། ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་གསར་དུ་བསྐྲུན་པའི་དཔེ་དེབ་གསུམ་དབུ་འབྱེད་བྱེད་ཡས་ཀྱི་ཨ་ནི་ལས་རིམ་དེ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ང་ཚོ་དེའི་མཛད་རིམ་ནང་ལོགས་ལ་ཐོག་མ་ཨ་ནི་མར་མེ་ཞལ་འབྱེད་དང་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཕྱག་དང་བཅས་མཇལ་དར་ཕུལ་ཡས། ཨ་ནི་དེའི་རྗེས་ལ་ང་ཚོ་དཔེ་དེབ་དེ་གའི་དབུ་འབྱེད་བྱེད་ཡས། ཨ་ནི་རྩོམ་པ་པོ་རྣམས་ལ་མཇལ་དར་ཕུལ་ཡས། དེའི་རྗེས་ལ་ཨ་ནི་རྩོམ་པ་པོ་དང་ཨ་ནི་སངས་རྒྱས་བསྟན་དར་ལགས་རྣམ་པ་ཚོ་གིས་ང་ཚོ་དེབ་གསུམ་དེ་གི་ཨ་ནི་ནང་དོན་ག་རེ་ཡིན་མིན་དང་བྱུང་རིམ་དེ་ངོ་སྤྲོད་བྱེད་ཡས། ཨ་ནི་མཛད་རིམ་དང་སྙིང་བསྡུས་འདུག་སེ་ཡིན། ཨ་ནི་དང་པོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་མཇལ་དར་ཕུལ་ཡས་དང་། ཨ་ནི་མཆོད་མེ་ཞལ་འབྱེད་བྱེད་ཡས་དེ་ཡིན། ད་མཛད་རིམ་གཉིས་པ་དེ། ཨ་ནི་རྣམ་པ་ཚོས་མཁྱེན་མཁྱེན་ལྟར། ད་ང་ཚོའི་དཔེ་མཛོད་ཁང་གི་ལས་ཀ་གཙོ་བོ་གཅིག་དཔེ་དེབ་པར་སྐྲུན་བྱེད་ཡས་དེ་ཆགས་ཀྱི་ཡོད་རེད། མཁས་པའི་བྱ་བ་རྣམ་གསུམ་ནང་ལས་འཆད་རྩོད་རྩོམ་གསུམ་ཟེར་གྱི་ནང་ནས་ད་རྩོམ་པ་དེ་ཨ་ནི་མཁས་པའི་བྱ་བ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པ་མི་འབོར་སྤྱི་བཏང་ནས་མི་འབོར་ཉུང་ཉུང་། ལྷག་པར་དུ་ད་ད་ལྟའི་གནས་སྐབས་ལ་ཨ་ནི་བོད་ས་ཡོངས་རྫོགས་རྒྱ་མིས་བཙན་འཛུལ་བྱས་ནས་ད་བོད་པའི་ཆོས་དང་རིག་གཞུང་ཚང་མ་བསམ་བཞིན་དུ་གཏོར་བཤིག་བཏང་བཞིན་པའི་སྐབས་དེ་ལ། ཨ་ནི་ང་ཚོ་སྐྱབས་བཅོལ་ཡོད་མཁན་ཉུང་ཤས་ཅིག་མ་གཏོགས་མེད་དུས། ཨ་ནི་དུས་ཚོད་ནང་ལོགས་ནས་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་སྐད་ཡིག་ལ་སོགས་པ་ཚང་མའི་དོན་དག་ལ་ཉམས་ཞིབ་ཡག་པོ་ཅིག་བྱས་ནས་ད་ཅིག་འབྲི་རྩོམ་གང་ཐུབ་ཐུབ་ཅིག་བཞག་ཐུབ་ཡས་འདི་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས་ང་ཚོ་ལས་ཀ་འདི་བྱེད་ཀྱི་ཡོད། ག་རེ་ཟེར། ད་ལྟ་དགེ་འདུན་ཆོས་འཕེལ་གྱི་རེད་ཟེར་ཡས་ཀྱི་ཚིག་མཛོད་བྱ་བ་འདི་ནང་ལ་དེ་འདྲས་ཞིག་འདུག་བ། མི་ཚེ་ཡུན་རིང་ཟད་པའི་རིམ་བབ་ཏུ། དེབ་ཆུང་འདི་ཉིད་མིའི་ཡུལ་དུ་བཞག་ཤི་ཡང་ཕྱི་མིག་ལྟ་བའི་རེ་བ་ཡིས་ཟེར་ཚིགས་བཅད་སྙིང་རྗེ་བོ་ཅིག་ཡོད་རེད། མ་བྱེད་དུས་དངོས་གནས་སོ་སོ་ཤེས་པ་ཡིན་ན་ཡང་ད་མི་རབས་ནས་མི་རབས་ནས་ཁོ་བརྗེད་དུ་བཞག་བཞག་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ལྷག་པར་དུ་ང་ཚོ་མི་འབོར་ཉུང་ཉུང་བྱས། ཨ་ནི་ཁ་གཏད་འདི་ཧམ་པ་ཚ་བོ། སྐྱག་རྫུན་ཚ་བོ། རེད་བ། དཔེ་འདི་བདེན་པ་རྫུན་པ་བཟོ་ཡས་ལ་མཁས་པ། དེ་འདྲ་ཅིག་ཡིན་བསྡད་དུས། ད་ང་རང་ཚོའི་ངོས་ནས་སོ་སོ་གི་དཀའ་ལས་བརྒྱབ་བྱས་ནས་ཨ་ནི་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པ་མཚོན་བྱེད་ཀྱི་ཆོས་དང་རིག་གཞུང་དང་ལྷག་པར་དུ་རྒྱལ་རབས་ལོ་རྒྱུས་དེ་གྱད་དཔེ་དེ་སྒྲོ་བཏགས་དང་སྐུར་འདེབས་མ་ཡིན་པ་བྱས་ནས་རང་བཞིན་དྲང་པོར་བརྗོད་བྱས་ནས་གསལ་པོ་ཅིག་ཁྲིད་བྱས་ནས་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་ཚོ་ད་ད་ལྟ་དེབ་དེ་ཚོ་ནང་ལ་འཁོད་ཡོད་རེད་དེ། ང་ཚོ་དཔེར་ན་བོད་པའི་གི་ད་ཤེས་རིག Civilization ཟེར་ཏེ་ཨིན་ཇི་གི་ཚིག Civilization ཟེར་ཏེ་ད་ང་སྒེར་གྱི་ངོས་ནས་བྱས་ན་ཤེས་རིག་ཟེར་ཏེ་བསྒྱུར་ཡས་ལ་དགའ་པོ་བྱེད་ཀྱི་ཡོད། ད་དེ་མེད་པའི་དེང་སང་ཡང་ཐ་སྙད་གསར་བ་ཅིག་བཏགས་ནས་འདུག་སེ་བྱེད་ཀྱི་འདུག་བ། བོད་ནང་ལ་ཡིན་ན་ཕལ་ཆེར་ཤེས་རིག་ལབ་ཀྱི་འདུག་ཁོང་ཚོ་གིས། རེད། བྱས་ཙང་ངས་དེ་ཤེས་རིག་དེ་གོ་བདེ་པོ་བྱས་ཡག་པོ་ཅིག་མཐོང་གི་འདུག Civilization ཟེར་ཏེ། ད་ཁ་ཐུག་བྱས་པ་ཡིན་ན Civilization ཟེར་ཏེ་ཅིག་ཡར་ཐོན་གྱི་རྣམ་པ་ཟེར་རོ་ཅིག་དེ་འདྲ་རེད། ད་ཐ་སྙད་གསར་བ་དེ་འདྲས་བཟོས་ཡོད་རེད། དེ་བྱེད་དུས། ད་འདི་བོད་པའི་གི་ཤེས་རིག་ཟེར་མཁན་འདི་ད་ལོ་རྒྱུས་དང་འབྲེལ་ཏེ་ཡོད་དུས། ད་ལོ་རྒྱུས་སྐད་ཆ་བཤད་ཡོང་དུས་ད་དེང་སང་དཔེ་དེ་བོད་ནང་ནས་ད་གཏེར་ཁ་སྔོག་འདོན་དང་ས་འོག་གི་རྒྱུ་ཆ་སྔོག་འདོན་དང་དེ་འདྲའི་ཐོག་ནས་ད་ག་རེ་ཟེར་དགོས་རེད། ད་གཏེར་ཁ་སྔོག་འདོན་བྱེད་མཁན་དེ་ཚོ་གི་ལོ་རྒྱུས་ཉམས་ཞིབ་བྱེད་མཁན་དེ་ཚོ་གི་བྱེད་ཡོང་དུས་དཔེ་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཡོད་པ་དེ་ད་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ་དེང་སང་། དེ་བྱེད་དུས་དེ་འདྲས་ཀྱི་ལོ་རྒྱུས་ཀྱི་བདེན་དཔང་དེ་ཚོ་ང་ཚོ་ད་བོད་པ་སྤྱི་གིས་དོ་སྣང་བྱེད་དགོས་ན་ལྷག་པར་དུ་རྒྱལ་རབས་ལོ་རྒྱུས་འབྲི་མཁན་ཚོས་ཀྱིས་དེ་གྱད་དོ་སྣང་བྱས་ནས་དེབ་ཐེར་ལ་བཀོད་བྱས་ནས་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བོད་པའི་གནས་སྟངས་ངོ་མ་ཆ་བཞག་པ་ཡིན་ན་རྒྱ་ནག་ཁོ་རང་ཚོ་གིས་ད་མཁས་པ་དེ་ཚོ་གིས་སྔ་མའི་གི་ལོ་རྒྱུས་ལྟ་ཡོང་དུས་བོད་རང་བཙན་གཙང་མ་ཅིག་རེད་ཤག་ཟེར་ཏེ་ཁོ་རང་ཚོ་གིས་མཁས་པ་དེ་འདྲས་ཀྱིས་བྲིས་འདུག་བ། དེ་ང་ཚོས་ཨུ་ཚུགས་བརྒྱབ་བཞག་འཇོག་མཁན་མ་རེད། ཁོ་རང་ཚོ་གིས་བྲིས་འདུག་བ། ད་ང་ཚོ་ཡིན་ན་ད་ག་རང་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་དེ་ང་ཚོ་དཔེ་དེ་བོད་པའི་ཤེས་རིག་ད་ཐོག་མ་ནས་བྱས་ནས་ཨ་ནི་དར་སྟངས་དང་ཨ་ནི་ལོ་རྒྱུས་དེ་དཔེ་དེ་ག་རེ་ཟེར་དགོས་རེད། ད་ལོ་དུས་དང་ཚེས་གྲངས་དང་བཅས་པ་ཆ་ཚང་འཁོད་ཐུབ་མཁན་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྒྲོ་བཏགས་དང་སྐུར་འདེབས་ཚུལ་དུ་མ་ཡིན་པ་བྱས་བྱས་ནས་གང་ཐུབ་ཐུབ། ལོ་རྒྱུས་ཟེར་དུས་ད་ཨིན་ཇི་ནང་ལ་ཧིས་ཊོ་རི་ཟེར་དུས་ཁོ་དེ་ཕལ་ཆེར་ངས་དེ་འདྲས་དྲན་གྱི་འདུག་ཡིན་ས་ཡོད་ཟེར་དེ་འདྲས་ཕལ་ཆེར་ཞེ་དྲག་ཁུངས་འཁྱོལ་དགོས་མ་རེད། ད་དངོས་མཐོང་ལག་ཟིན་གྱི་ད་བྱུང་བསྡད་མཁན་དེ་ཚོ་བྲིས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། ད་དེ་ཚོ་རིགས་འདི་ འགའ་ཤས་ཀྱིས་ང་ཚོ་འབྲི་ཐུབ་ཀྱི་ཡོད་ཀྱི་རེད། འགའ་ཤས་ཀྱིས་ཁག་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་ཉམས་ཞིབ་བྱས་ནས་གང་ཐུབ་ཐུབ་ཅིག་འབྲི་ཐུབ་ཡས་གཅིག་དང་། ཨ་ནི་ལྷག་པར་དུ་ད་ལྟའི་དུས་སྐབས་ལ་ང་རང་ཚོ་གིས་མྱོང་བཞིན་པའི་གི་གནས་ཚུལ་འདི་ད་ཁ་ཐུག་འབྲི་ཐུབ་ཡས་ཅིག་རེད་བ། དེ་བྱེད་དུས་དུས་ཚོད་ལ་ཅིག་སྣང་ཆུང་རེད་བ་ཅིག་མ་བཏང་བྱས་བྱས་ནས་ང་ཚོ་མང་གཙོ་འཕེལ་རིམ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་སྐོར་ལ་ཡིན་ན་རེད། དེ་མིན་པའི་བོད་པའི་གི་ཨ་ནི་གཞིས་ཆགས་སྐོར་ལ་ཡིན་ན་རེད། ཤེས་ཡོན་སྐོར་ལ་ཡིན་ན་དེ་ཚོ་གང་ལ་གང་འཚམ་ཅིག་ད་ལྟ་ང་ཚོ་དཀའ་ལས་བརྒྱབ་ན་འབྲི་ཐུབ་ཡས་ཅིག་དཔེ་དེ་ལོ་དུས་ཚེས་གྲངས་དང་བཅས་པ་འབྲི་ཐུབ་ཡས་བྱེད་དུས་དེ་ཚོ་ད་བྲིས་བཞག་པ་ཡོད་ཡོད་རེད་དེ། ད་དུང་གང་ཐུབ་ཐུབ་ཅིག་བྲིས་བཞག་ན་ཨ་ནི་མཇུག་མ་མི་རབས་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་སྒྲོ་བཏགས་སྐུར་འདེབས་མ་ཡིན་པའི་གི་ལོ་རྒྱུས་གསལ་པོ་ཅིག་བཞག་ཐུབ་ཡས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་ང་ཚོ་ད་ག་རེ་ཟེར་དགོས་རེད། དཔེ་མཛོད་ཁང་ངོས་ནས་ད་ཕབ་བསྒྱུར་དང་བྲིས་བཞག་པ་དེབ་ཡོད་རེད། ད་ག་ནང་བཞིན་རྩོམ་པ་པོ་མཁས་དབང་མང་པོ་གིས་བྲིས་བཞག་པ་ང་ཚོས་ད་པར་རབ་དང་རིམ་པ་རྒྱབ་ཀྱི་ཡོད་རེད། འོ་དེ་གནད་འགག་འདྲ་པོ་དེ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་ཨ་ནི་དེ་རིང་ང་ཚོ་དེ་ད་དེབ་གསུམ་ཅིག་ད་དབུ་འབྱེད་བྱེད་ཀྱི་གོ་སྐབས་བྱུང་བ་དེ་ཞེ་དྲག་གི་སྐལ་བ་བཟང་པོ་ཡིན། དེ་བྱེད་དུས་ཨ་ནི་དེབ་གསུམ་དེ་དེ་རིང་ད་ང་ཚོ་ཐུན་མོང་ནས་དབུ་འབྱེད་བྱས་འདུག་ཟེར་ཡིན། འདི་སོང་། ད་དེ་ནས་དེབ་གསུམ་དེ་དབུ་འབྱེད་བྱས་ཚར་བའི་རྗེས་ལ་ད་ང་ཚོ་དེ་རིང་གི་རྩོམ་པ་པོ་གཉིས། ཨ་ནི་རྩོམ་པ་པོ་གཅིག་དེ་ད་ལྟ་ང་ཚོ་ཉི་ཧོང་ལ་བཞུགས་པའི་ཌོག་ཊར་ཨཱརྱ་ཚེ་དབང་རྒྱལ་པོ་ལགས། ཁོང་ཨ་ནི་ང་ཚོ་ཉི་ཧོང་དང་ཤར་ཨེ་ཤི་ཡའི་གི་སྐུ་ཚབ་དོན་གཅོད་བྱས་རྗེས་ཨ་ནི་ནམ་རྒྱུན་ནས་དེ་འདྲའི་ད་འབྲི་རྩོམ་མང་པོ་གནང་གི་ཡོད་རེད། ཕྱག་དེབ་གང་ལ་གང་འཚམ་རྩོམ་གནང་ཡོད་རེད། དེ་བྱེད་དུས་དེ་རིང་གི་ཁོང་གི་ཕྱག་དེབ་རྩོམ་བཞག་པ་འདི་ད་The Ancient Tibetan Civilizations། ད་བོད་བསྒྱུར་བྱས་པ་ན་བོད་ཀྱི་གནའ་བོའི་ཤེས་རིག་ཟེར་རོ་ཅིག་བསྒྱུར་ན་འགྲིག་གི་ཡོད་ས་རེད། འདི་དེབ་དེ་ཁོང་གིས་རྩོམ་གནང་བ་རེད། དེ་འདྲ་བྱེད་དུས་དེ་ནི་ཚེ་དབང་རྒྱལ་པོ་ལགས་ལ་ང་ཚོས་ད་ག་རེ་ཟེར་དགོས་རེད་དེ། དྲ་ལམ་གྱི་བརྒྱུད་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་མཇལ་དར་འདི་ཕུལ་ཡས་ཡིན། ཐུགས་རྗེ་ཆེ་གནང་ཟེར་ད་མཚོན་དོན་འདི་ཁྱེད་ལ་ཕུལ་བའི་འོ་འདི་མེད་པ་བྱས། དེ་ནས་གཉིས་པ་འདི་ད་ལྟ་ང་ཚོ་རྩོམ་པ་པོ་གཉིས་པ་འདི་ཨ་ནི་སྐུ་ཞབས་རིག་སྨོན་ཚེ་རིང་བསམ་གྲུབ་ལགས། ཁོང་ད་ལྟ་བདེ་སྲུང་གི་ཉམས་ཞིབ་ནང་ལ་ཕྱག་ལས་གནང་གི་ཡོད་རེད། དེ་བྱེད་དུས་ཁོང་གིས་དེ་རིང་བྲིས་བཞག་པ་ད་དེབ་གཉིས་ཡོད། ཨ་ནི་ཚེ་ཐར་ལ་གཏོང་བ་ཟེར་དེ་དང་ཨ་ནི་གཅིག་དེ་ད་ལྟ་འདིར་མཚོ་སྔོན་པོའི་བོད་དོན་འཐབ་རྩོད་ཟེར་དེ་དེབ་སྤུས་ལེགས་གཉིས་འདུག་སེ་བྲིས་གནང་ཡོད་རེད། ད་དེབ་གསུམ་པ་གཅིག་ག་ཡོད་དེ་ད་ལྟ་ང་ཚོ་ད་མཐུན་རྐྱེན་འདང་མ་འདང་བྱས་ནས་ཕར་ཚེ་རིང་བཀག་དགོས་བྱེད་ས་རེད་མ་གཏོགས་དེ་འདྲའི་གཅིག་བང་བསྒྲིགས་བྱས་ཡོད། བྱས་ཙང་ཁོང་དེ་དངོས་སུ་ཕེབས་བསྡད་ཡོད། ཁོང་ལ་འཚམས་འདྲི་ཞུ་ཡས་ཡིན། ད་དེ་ནས་ད་ལྟ་མཛད་རིམ་གསུམ་པ་བཟོ་རུ་བ་དེ་ད་ལྟ་ཉི་ཧོང་སྐུ་ཚབ་དོན་གཅོད་ཚེ་དབང་རྒྱལ་པོ་ལགས་ནས་ཨ་ནི་ཁོང་གིས་རྩོམ་བཞག་པའི་Ancient Tibetan Civilization འདི་ངོ་སྤྲོད་ཅིག་ཚེ་དབང་རྒྱལ་པོ་ལགས་ཀྱིས་གནང་རོགས་གནང་ཞུ་བ་ཡིན། ལགས་སེ། ཐོག་མ་དེ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། དེ་དང་ཆབས་ཅིག་ཏུ་ད་ལྟའི་དེ་ད་ལྟ་ངེད་ཀྱི་དཔེ་དེབ་འདི་ཨ་ནི་དེ་བོད་གཞུང་དཔེ་མཛོད་ཁང་ནས་ཨ་ནི་ཐུགས་འགན་བཞེས་རྗེས་དེའི་པར་སྐྲུན་ཞུ་ཡས་ཀྱི་དེ་འདྲ་མཐུན་འགྱུར་གནང་བ་དེ་ལ་འགན་འཛིན་རེད། དེ་དང་མཉམ་པོ་གི་པར་སྐྲུན་སྡེ་ཚན་ནང་ལོགས་ཕྱག་ལས་གནང་མཁན་ཚང་མའི་ཐོག་ནས་མཐུན་འགྱུར་ཡག་པོ་ཞེ་དྲག་གནང་སོང་། དེའི་ཐོག་ཡར་མར་སྒྲིག་ཆས་དང་ནོར་བཅོས་བྱས་དང་དེ་འདྲ་ལ། དེ་ཚོ་ཚང་མ་ལ་ངས་དང་པོ་དེ་སྙིང་ཐག་པ་ནས་དེ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། དེ་འདྲའི་གོ་སྐབས་ཤིག་གནང་བ་དེ། དེ་བྱས་ད་གཉིས་པ་དེ་ད་ངས་དེ་དེབ་དེ་ངོ་སྤྲོད་ཅིག་ཞུ་བ་རེད་ཟེར་ན་དེ་རེད། སྤྱིར་བཏང་དེབ་དེ་ད་ང་2015ནས་བྱས་རྗེས་ལྡི་ལི་ལ་ང་ཡོད་དུས་ཙམ་པ་ལྡི་ལི་མཐོ་སློབ་ཀྱི་དེ་ལ་ཨ་ནི་འབུམ་རམས་པའི་གི་སློབ་སྦྱོང་གི་དེའི་ནང་ལོགས་ལ་ཨ་ནི་ད་ལོ་བཞི་ལྔ་ཙམ་གྱི་ནང་ལོགས་བསླབ་པ་མཐར་སོན་གྱི་དཔྱད་རྩོམ་ཞིག་འདུག་སེ་བྲིས་དགོས་ཀྱི་རེད། ད་དུས་ཚང་མ་བསྡུས་བྱས། འདི་འདྲ་ཅིག་ཡར་ཕུལ་བྱས་ཨ་ནི་འབུམ་རམས་པ་ལག་འཁྱེར་ཅིག་རག་ད་འདི་རྗེས་ལ་ད་ང་ཚོའི་གི་མཐོ་རིམ་མི་སྣ་ཁག་རེད། ཡང་མཁས་པ་ཁག་འགའ་ཤས་ཅིག་གིས་ད་འདི་ཅིག་གི་ཀྱང་ཚོས་པར་སྐྲུན་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་བྱས། ཨ་ནི་དེ་དགེ་བཤེས་ལགས་དང་ནག་ཁ་སངས་རྒྱས་བསྟན་འཕེལ་ལགས་དང་རྣམ་པ་ཚོ་གཉིས་པོ་དེ་ཚོ་གོ་བསྡུར་བྱས་བྱས་ཨ་ནི་འདི་འདྲ་གསུང་རྒྱུ་ཅིག་གནང་སོང་། ད་འདིའི་ནང་ལོགས་ལ་ནང་དོན་སོགས་རེ་ཅིག་འདི་ཞུས་པ་རེད་ན་འདི་ཆགས་ཀྱི་ཡོད་རེད། ག་རེ་ཟེར་རེད། བོད་པའི་གི་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་འདི་རེད། དཔལ་ཡོན་སོགས་རེད། དཔལ་ཡོན་གྱི་ཤེས་རིག་འདི་ད་དབྱིན་ཇིའི་ནང་ལ་ཡིན་པ་ཅིག་ང་ཚོས་civilization ཅིག་ལབ་ཀྱི་ཡོད་རེད་དེ། ད་བོད་པའི་civilization འདི་ངས་འདུག་བྱས་ང་རང་གི་ཉམས་མྱོང་ཐོག་ནས་བལྟས་ཡོང་དུས་ཙམ་པ་དང་དེབ་ཚོ་ཀློག་ཡོང་དུས་ཙམ་པ་རྙིང་པ་ཞེ་པོ་ཅིག་ཡིན་པ་ཅིག་གསལ་པོ་ཞེ་དྲག་རེད། དེ་རྙིང་པ་དེ་ཡིན་པ་དེ་ང་ཚོས་ཀྱི་ཕྱི་ལ་ཡག་པོ་ཅིག་གྲགས་ཐུབ་ཡས་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ ད་ཡིན་ན་ཡང་ང་ཚོའི་གི་སྤྱིར་བཏང་ང་ཚོའི་ཁ་རྒྱུན་ནང་ལོགས་ལ་ཅིག་སྐད་ཆ་འདྲ་བཤད་བསྡད་དུས་ཙམ་པ་བོད་པའི་ང་ཚོའི་དཔལ་ཡོན་འདི་རྙིང་པ་ཡིན་ཟེར་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་རེད་དེ། ད་ཡིན་ན་ང་རང་ཚོ་ཡང་ཅིག་གི་ཡི་གེའི་ཐོག་དང་ཡིག་ཐོག་ནང་ཡོད་པའི་དེ་འདྲ་མང་པོ་ཅིག་བལྟས་ཡོང་དུས་ཙམ་པ་དཔེ་ཆ་དང་དེ་འདྲའི་ནང་ལོགས་ལ་ཅིག་གི་ཡང་ད་ག་སེ་མིན་པའི་བཟོ་འདྲ་དེ་འདྲའི་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་ཚོའི་རིགས་འདི་ད་ང་ཚོ་ལྷག་དམིགས་བསལ་གྱི་གཞོན་སྐྱེས་ཀྱི་ཐོག་ནས་ཡིན་པར་བྱས་ན་དོ་སྣང་བྱས་བྱས། ང་ཚོའི་བོད་དཔལ་ཡོན་འདི་རྙིང་པ་ཅིག་ཡིན་པར་བྱས་ན་རྙིང་པ་དེ་ག་འདྲ་ཞིག་རེད་འདུག་ཁུངས་སྐྱེལ་ག་འདྲ་ཞིག་བྱེད་དགོས་འདུག་ད་དཔེ་ཆ་བཞག་པར་བྱས་ན་ང་ཚོའི་གི་ང་ཚོའི་རྙིང་པ་ཞེ་པོ་ཅིག་རེད་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོའི་གི་རྒྱལ་པོ་གཉའ་ཁྲི་བཙན་པོ་འདི་ཁུངས་གཏུགས་ས་འདི་ལོ་འདི་གཅིག་སྤྱི་ལོ་སྔོན་གྱི་ལོ་172་27་ལ་བཞག་གི་ཡོད་རེད་བ། སྤྱི་ལོ་སྔོན་གྱི་ལོ་127་ལ་བཞག་པ་རེད་བྱས་ན། ཨ་ནི་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན་དཔེ་ཆ་བཞག་ན་གྷི་རིས་དེ་བ་དང་ལ་སྤྱི་ལོ་སྔོན་གྱི་ལོ་700་གི་སྐབས་དེ་བ་ལ་ཨོ་ལིམ་པིག་ཚུགས་ཀྱི་ཡོད་རེད། ཚུགས་ཡོད་རེད། དེ་རྗེས་ལ་དཔེ་དེ་ད་ཁོང་ཚོའི་རིག་གནས་ཐོག་ལ་ཡིན་པར་བྱས་ན་མཁས་དབང་ཁག་ཅིག་དམངས་གཙོའི་སྐོར་ལ་དཔེ་དེ་བགྲོ་གླེང་ཤུགས་ཆེན་པོ་བྱེད་མཁན་སོ་ཀྲེཊ་དང་པླེ་ཊོ་དང་ཨ་རི་སི་ཊོ་ཊལ་དེ་འདྲ་དང་། ཨ་ནི་གྷི་རིས་ནས་ཨ་ལེག་ཟན་ཌར་ཁོང་ཚོའི་གྲས་ཁག་དཔེ་དེ་ཨ་ནི་ཡུ་རོབ་དང་གཅིག་དེ་ཨེ་ཤི་ཡའི་རྒྱལ་ཁབ་མངའ་འོག་བསྡུ་ཡས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་པར་བྱས་ན་སོ་ལ་སཱས་ཅེས་བྱས་པའི་དེ་ཨ་ནི་རྒྱལ་ཁམས་16་དེ་འདྲའི་ཆེན་པོ་བྱས་བྱས་རྒྱལ་པོ་དང་དེ་འདྲ་བྱུང་། སངས་རྒྱས་བཅོམ་ལྡན་འདས་ཕེབས་དམག་རྒྱབ་པའི་དང་འཁོར་ལོའི་གི་དཔལ་ཡོན་དེ་འདྲ་དར་བཞག་དུས་ཙམ་པ་ང་ཚོ་དུས་ཙམ་པ་བོད་ལ་ད་དུང་གཉའ་ཁྲི་བཙན་པོ་མ་སླེབས་པའི་བཟོ་འདྲ་ཅིག་རྒྱལ་པོ་དང་པོ་ཅིག་མ་སླེབས་པའི་བཟོ་འདྲ་ཆགས་པ་རེད་ན་དེ་ང་ཚོའི་གི་ལོ་རྒྱུས་འདི་རྙིང་པ་ཅིག་ཏུ་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་རྒྱལ་པོ་དང་གཉའ་ཁྲི་བཙན་པོ་ནས་བྱས་ནི་མི་ལྷ་ཐོ་ཐོ་རི་གཉན་བཙན་བྱས་དེ་ནས་སྲོང་བཙན་སྒམ་པོ་བྱས་འདི་འདུག་བྱས་ཚང་མ་དཔྱད་པ་ཅིག་བྱས་པ་རེད་བྱས་ནས་ལོ་རྒྱུས་འདི་ཏག་ཏག་ཅིག་ཚང་མ་ཚང་ཡས་དེ་འདྲའི་གི་གནད་དོན་མང་པོ་ཞུ་རྒྱུ་ཡོད་རེད། དེ་ཚོའི་རིགས་འདི་ག་ལ་ག་ཙམ་ཅིག་དཔྱད་པ་བྱེད་རྒྱུ་ཅིག་འདི་བུར་ཡོད། ད་འདི་ནང་ལ་ཁུངས་དག་པ་ཅིག་དེ་ག་རང་རེད་ཟེར་བྱས་ངས་ཐག་གཅོད་དེ་འདྲ་གང་ཡང་ཡོད་མ་རེད། འདི་འདྲ་ཞིག་ལབ་བཞག་མཁས་པ་དེ་འདྲས་འདི་འདྲ་ཞིག་ལབ་བཞག་གནས་སྟངས་འགྲོ་འདྲ་ཞིག་འདུག་འཛམ་བུ་གླིང་སྤྱིའི་ནང་ལོགས་ལ་འགྲོ་སྟངས་འདི་འདྲ་ཞིག་འགྲོ་གི་འདུག་དེ་དུས་ཙམ་པ་དངོས་གནས་བོད་ལ་འདི་འདྲ་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་ཚོད་དཔག་བྱས་པར་བྱས་འདི་འདྲ་ཞིག་འགྲོ་དགོས་འདུག་དེ་འདྲ་ལ་ང་རང་ཚོས་ཅིག་ལྟ་དགོས་ཀྱི་འདུག་ཟེར་སོ་ར། དེ་འདྲའི་གི་ཧའི་པོ་ཐེ་སིས་ཟེར་བ་འདི་འདྲ་མང་པོ་ཞིག་ཏུ་བཏོན་ཡོད་རེད། ད་དེའི་སྒང་ལ་ད་ང་རང་ཚོས་ཀྱི་དྲི་བ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་ལོ་རྒྱུས་འདི་ཨ་ནི་དུས་རབས་བདུན་པའི་སྐབས་ནས་བྱས་ཨ་ནི་ཤུགས་ཆེན་པོ་ཞིག་མར་བྲིས་ཡས་འགོ་ཚུགས་བྱས། བོད་པའི་ཧིས་ཊོ་རི་འདི་དུས་རབས་བདུན་པ་ནས་འགོ་ཚུགས་རེད། བོད་པའི་གི་རྒྱལ་རབས་གཅིག་པོ་ཅིག་མ་རེད། བོད་པའི་གི་ཅིག་གི་ལྷ་སྒྲུང་རེད། ཆོས་རེད། རིག་གཞུང་འདི་དང་ཨ་ནི་ལོ་རྒྱུས་འདི་ཚོ་དེ་འདྲས་ཚུགས་ཤག་དེ་ཡིན་ན་དུས་རབས་བདུན་པའི་སྔོན་ལ་ག་རེ་ཡོད་རེད་ཟེར་ཞེས་དྲི་བ་ཅིག་སླེབས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ང་ཚོས་ཀྱི་འདུག་སྟེ་ཡོང་དུས་ཙམ་པ་དཔྱད་པ་འདི་བྱས་པ་དང་དེའི་སྐོར་བྲིས་པ་དང་གླེང་བ་འདི་ཉུང་ཉུང་ཞིག་རེད། ད་དེའི་ནང་ལོགས་ལ་དཔེ་ཆ་བཞག་ན་ལྷ་སྒྲུང་ཡིན་པ་རེད་ན་ང་ཚོའི་གི་བོད་པའི་གི་ལྷ་སྒྲུང་མི་འགོ་བཙུགས་པའི་གི་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོའི་གི་ཐོག་ནས་འདུག་སེ་བྱུང་ནས་མིའུ་གདུང་དྲུག་བྱུང་བ་དང་། ཨ་ནི་བོད་པའི་གི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་དེ་ཨ་ནི་མ་ཧཱ་བྷ་ར་དང་སྐྱ་སེང་བུ་ལྔ་དེ་འདྲས་ཀྱི་བརྒྱུད་ནས་བྱུང་བ་དང་དེ་འདྲས་ཀྱི་ལྷ་སྒྲུང་མང་པོ་བྱུང་། ཡིན་ན་ད་འདི་སྔོན་མ་གི་ང་ཚོའི་གི་དུས་རབས་བདུན་པའི་སྔོན་ཁ་ཅིག་ང་ཚོས་དཔྱད་པ་བྱས་པ་རེད་ན། བོད་ནང་ལོགས་ལ་ཡིན་པར་ན་ཆོས་ཐོག་ལ་ཡིན་པར་ན་བོན་ནང་ལོགས་ལ་ཡིན་པར་ན་བོན་འདི་མང་པོ་ཅིག་ནང་ལ་ཨ་ནི་ཟུར་དུ་ཡང་གཡུང་དྲུང་བོན་ཅིག་ཡོད་པ་ཅིག་དེང་སང་ད་ལྟ་བོན་འདི་ཡིན་པར་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་གོ་བརྡ་མ་འཕྲོད་པ་ཤུགས་ཆེན་པོ་ཞེ་དྲག་ཆགས་འདུག་བོན་ཟེར་མཁན་མང་པོ་ཞེ་དྲག་ཡོད་རེད། དེའི་ནང་ལོགས་ལ་གཡུང་དྲུང་བོན་འདི་དེང་སང་སྤྱི་ཚོགས་ཀྱི་སྤྱོད་བཞིན་པ་འདི་ཆགས་བསྡད་ཀྱི་ཡོད་རེད་བ། ད་གཡུང་དྲུང་བོན་གྱི་སྔོན་ལ་འདི་ཡོད་པ་འདི་འདི་ཆགས་རེད། དཔེ་ཆ་ཨན་ཨེ་རལ་སི་ཊིན་ཁོ་རང་གིས་ལབ་ཡིན་པ་རེད། Nameless Religion ཞེས་འདི་ལབ་ཡོད་རེད་བ། དེ་ཚོའི་རིགས་འདི་ང་ཚོའི་ཐོག་ནས་བོད་པའི་སྤྱི་ཚོགས་ཀྱིས་ཤེས་དགོས་ཡ་འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ནས་པའི་ལྷ་སྒྲུང་ཐོག་ལ་བརྩིས་པ་རེད་ཅེ་ན། སྤྱིར་བཏང་ང་ཚོའི་ལྷ་སྒྲུང་འདིའི་ནང་ལོགས་ལ་ང་རང་བོད་པ་བྱུང་སྟངས་འདི་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་ལྷ་སྲིན་མོ་ཟེར་དེ་འདྲས་བྱུང་བསྡད་ཀྱི་ཡོད་རེད་དེ། ཡིན་ན་སྔོན་མ་བོན་གྱི་ལོ་རྒྱུས་ནང་ལོགས་ལ་ཡིན་པ་ནི་ཁོང་སྲིད་པའི་སྒོ་ང་ཆགས་ཐབས། སྲིད་པའི་སྒོ་ང་ཆགས་བྱས་སྲིད་པའི་སྒོ་ང་གི་རྒྱུ་ལྔའི་བཅུད་ལས་ཨ་ནི་སྒོང་གཉིས་སྲིད་ཞེས་རྒྱུ་ལྔ་གི་བི་དེ་ས་ཆུ་མེ་རླུང་དེ་འབྱུང་བ་ལྔ་གི་དེའི་ཐོག་ནས་བི་དེ་སྒོ་ང་གཉིས་སྲིད་པ་ཆགས་རེད། སྒོ་ང་གཉིས་ཐོག་ནས་བི་དེ་ཨ་ནི་དཀར་པོ་དོད་བྱས་ཨ་ནི་ཕ་ཁྲི་རྒྱལ་ཕུག་པ་དང་མ་ཁྲི་ལྕམ་རྒྱལ་མོ། ད་ས་ཁྲི་སྐལ་བཟང་དེ་ཚང་སྲིད་པའི་རྒྱལ་མོ་ཞེས་ཟེར་ཡོད་རེད་བ། དེ་འདྲ་ཞིག་དེ་ཚོའི་གི་བརྒྱུད་ནས་ལྷ་རབས་མཆེད་དགུ་མར་ཆད་བྱས། ལྷ་རབས་མཆེད་དགུ་ནས་མར་ཆད་བྱས་བོད་རྒྱལ་པོ་བྱུང་བ་དང་བོད་མི་རིགས་བྱུང་བ་དང་བོད་མི་རིགས་ཨ་ནི་དེ་མིའུ་གདུང་དྲུག་བྱུང་བ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོའི་རིགས་དེ་ལྷ་སྒྲུང་ལ་ཡ་དེ་ཡང་གཅིག་གིས་འདུག་མི་ཁ་ཤས་བསམ་པ་ད་དེ་ལྷ་སྒྲུང་དེ་ལྷ་སྒྲུང་རང་རེད། དེ་གལ་ཆེན་པོ་ཡིན་ན་ཟེར་ལ་ཡ་ཅིག་ཡིན་ན་རྒྱལ་ཁབ་ཅིག་གི་ངོ་བོ་དང་དཔལ་ཡོན་དང་ཤེས་རིག་དང་བལྟས་པར་བྱས་ན་ལྷ་སྒྲུང་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། གང་ཡིན་ཟེར་ན་ད་གྷི་རིག་དེ་འདྲ་དཔེ་དེ་ལྷ་སྒྲུང་རྙིང་ཤོས་དེ་གྷི་རིག་ཁ་ཅིག་ཏུ་བརྩིས་བསྡད་ཀྱི་ཡོད་རེད། གྷི་རིག་གི་ལྷ་སྒྲུང་ནང་ལོགས་ལ་ཡིན་པར་བྱས་ན་ཨ་ནི་གཅིག་གི་ལྷ་དང་མི་དང་ཚང་མ་གྲོལ་ཡས་ཀྱི་འདི་ཨ་ནི་སྐར་མ་རྣམ་རྒྱལ་དང་འཛམ་བུ་གླིང་མཉམ་པོ་འཕྲད་བྱས་དེའི་གི་ཐོག་ནས་བྱུང་ཡིན་ཟེར་བྱས་ཁོ་རང་ཚོས་བཤད་བསྡད་ཀྱི་ཡོད་རེད་བ། དེ་བཤད་བྱས་འདི་ནང་ལོགས་ལ་ནི་ཁོང་ཚོས་ཀྱི་ལྷ་དང་མི་དང་དེ་འདྲ་མང་པོ་ཅིག་ཕར་འཐབ་རྩོད་ཅིག་བརྒྱབ་དུས་དེང་སང་དབྱིན་ཇིའི་སྐད་ནང་ལོགས་ལ་ཨ་ནི་རྩོམ་རིག་པ་དང་སྙན་ངག་དེ་ཚོ་ཚང་མ་ཡི་ལྷ་སྒྲུང་གི་མི་རིགས་དེ་ཚོ་གི་འཐབ་རྩོད་དང་ཁོང་ཚོའི་གི་ཕར་ཚུར་སེམས་ཀྱི་ཚོར་བ་དང་མྱོང་ཚོར་འདི་ལ་ཁོང་ཚོས་བེད་སྤྱོད་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དཔེ་སྐད་གྲགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་གྷི་རིག་ནང་བྱས་པ་འདི་ན་དེ་ནང་བཞིན་གྱི་དེ་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན། འདི་ཚོ་ཚང་མ་དངོས་གནས་རེད་པས་ཟེར་ན་དངོས་གནས་གང་ཡང་མ་རེད་དེ། ཡིན་ན་དེའི་སྐབས་རབ་དེ་མི་འདི་ཚོ་ལ་ཅིག་གི་ཤེས་ཡོན་དང་དཔལ་ཡོན་གྱི་ནུས་པ་དེ་ཤུགས་ཆེན་པོ་ཡོད་པར་བསྟན་དགོས། དཔེ་ཆ་བཞག་ན་ནམ་མཁའི་ནོར་བུ་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོའི་གི་སྲིད་པའི་སྒོ་ང་ལབ་ཡ་དེ་ང་ཚོའི་གི་གླེང་དགོས་ཀྱི་རེད། མི་ལབ་དགོས་ཀྱི་རེད། གང་ཡིན་ཟེར་ན། དེ་སྲིད་པའི་སྒོ་ང་དེ་ཆགས་རེད་ཟེར་བྱས་ང་ཚོ་གི་མཐའ་སྐྱེལ་གྱི་ཡོད་མ་རེད། ཡིན་ནའི་དེའི་སྐབས་དེ་ལ་དེ་འདྲས་ཀྱི་དུས་ཚོད་རྙིང་པ་དཔེ་དེ་ལོ་དཔེ་དེ་ཕྱི་ལོ་སྔོན་གྱི་ལོ་མང་པོའི་སྔོན་ལ་བོད་པའི་གི་ཧི་མ་ལ་ཡ་གི་པ་མིར་གྱི་བོད་མཐོ་སྒང་གི་ས་ཆའི་སྒང་ལ་སྲིད་པ་དེ་སྒོ་ང་ནས་ཆགས་ཐུབ་ཡས་ཀྱི་དེ་འདྲའི་རིག་པ་སྟོན་ཐུབ་མཁན་མི་རིགས་ཅིག་ཡོད་པ་རེད་ན། མི་རིགས་དེ་དཔེ་རྙིང་པ་ཅིག་དང་དཔེ་དེ་ཁུངས་དག་པོ་ཞེ་པོ་ཅིག་རེད་ཟེར་དེ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ལྷ་སྒྲུང་འདི་ག་པར་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ན། དེ་འདྲའི་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་འོ་འདིའི་རིགས་དེ་ཐོག་ནས་ང་ཚོའི་གི་ལྷ་སྒྲུང་འདི་ག་འདྲས་བདག་པོ་རྒྱག་དགོས་འདུག་ལྷ་སྒྲུང་འདི་ཚོའི་ནང་ལོགས་ལ་དཔེ་དེ་ག་རེ་ག་རེ་གསལ་ཡོད་རེད། ཡོད་རེད་བ། འདི་ཚོ་ཚང་མ་ཅིག་གི་ཁོ་ཡག་པོ་ཅིག་གི་འགྲེལ་བཤད་བརྒྱབ་པ་རེད་ན། དེ་འོ་ཚོ་ཅིག་ལྷ་འདུག་འོ་འདི་ཚོ་རིགས་འདི་ཅིག་བརྗེ་པོ་རྒྱག་ཡོད་རེད། འགྲེལ་བཤད་རྒྱག་ཡོད་རེད། དེ་མཉམ་པོ་ལ་ད་དེ་དེབ་ཁོ་རང་གི་ནང་ལོགས་ལ་ད་ང་ཚོའི་གི་ད་དབྱིན་ཇི་སྐད་ཟེར་ན་ཅེབ་ཊར་ཟེར་གི་ས་བཅད་དེ་ཚོ་ཡིན་པ་རེད། ས་བཅད་བདུན་ཙམ་ཆགས་བསྡད་ཡོད། བདུན་ཆགས་སྟངས་དེ་གང་ཡིན་ཟེར་ན། གཅིག་དེ་ང་ཚོའི་གི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་སེམས་ཅན་གྱི་གྲོལ་ལུགས་འདི་ག་འདྲས་བརྗོད་ཡོད་རེད། འདི་བོན་གྱི་རིག་པའི་སྲིད་པའི་མཛོད་ཕུགས་ཡིན་པ་རེད། སྲིད་པའི་མཛོད་ཕུགས་ནང་ག་རེ་བཀོད་ཡོད་རེད། དེ་ཚོའི་རིགས་འདི་ང་རང་ཚོ་གཞོན་སྐྱེས་དང་མི་ཚང་མས་ཤེས་དགོས་ཡ་ཞིག་ཤེས་བྱས་ང་ཚོ་མི་ལ་ལབ་པ་རེད་ན་འདི་དངོས་གནས་རེད། འདི་ད་ག་རང་ཡིད་ཆེས་བྱེད་དགོས་རེད་ལབ་ཀྱི་ཡོད་མ་རེད། སྔོན་མ་ནས་ད་ག་ཟིག་ང་ཚོ་ལ་འདི་འདྲ་ལབ་ཐུབ་ཡ་གི་ཤེས་རིག་དང་རིག་པ་དང་སི་ཝི་ལའི་ཛེ་ཤན་ཅིག་ཡོད་པ་ཅིག་ང་ཚོ་གསལ་པོ་སྟོན་དགོས་རེད། དེ་ལ་ང་ཚོ་སྤོབས་པ་བྱེད་དགོས་ཡ་ཅིག་རེད། དེ་འདི་འདྲ་དང་གཅིག་གཉིས་པ་དེ་ཨ་ནི་ང་ཚོའི་གི་བོད་ནང་ལོགས་ལ་ཡིན་པར་བྱས་ན་བོད་བྱས་ཞང་ཞུང་ཞེས་ཞིག་སྔོན་མ་ནས་ཡོད། ཞང་ཞུང་སི་ཝི་ལའི་ཛེ་ཤན་དེ་དཔེ་དེ་བོད་དང་རྩིས་བྱས་དེ་ཧི་མ་ལ་ཡ་རི་རྒྱུད་ད་ལྟ་པ་ཀི་སི་ཐན་དང་དེ་ཨབ་གྷན་གྱི་ས་ཆ་དེ་འདྲའི་མང་པོ་ཅིག་ཚུད་བསྡད་ཡོད་རེད། དེ་ང་ཚོས་བདག་པོ་རྒྱག་ཡ་དཔེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་དཔེ་བྱས་ན་ང་ཚོའི་གི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ཡིན་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ཞང་ཞུང་གི་དཔལ་ཡོན་གྱི་ང་ཚོས་སློབ་སྦྱོང་ཅིག་བྱས་པ་རེད་ན་དེའི་ནང་ལོགས་ལ་དཔེ་དེ་རྒྱལ་པོ་བྱ་རུ་ཅན་གྱི་རྒྱལ་པོ་18ཀྱི་དེ་འདྲའི་ལོ་རྒྱུས་ཅིག་བཤད་དེ། ད་འདི་ཚོའི་རིགས་འདི་མང་ཆེ་སུས་གླེང་གི་འདུག་ལབ་པ་རེད་ན། ད་ལྟ་ཡིན་པ་རེད་ན་ཤུགས་ཆེ་ཅིག་ད་ང་ཚོའི་ནམ་མཁའི་ནོར་བུ་ལགས་རེད། བསམ་གཏན་དཀར་མེ་ལགས་རེད། དེ་ནས་དཔེ་དེ་ཕྱི་ལོགས་ཀྱི་དེ་འདྲའི་སྐོར་ལ་དཔྱད་པ་བྱེད་མཁན་ཕྱི་རྒྱལ་གྱི་མི་རིགས་འདི་འདྲའི་ད་ཝིན་སན་བེ་ལ་ཛ་ཟེར་བཟོ་འདྲ་དང་ཌོན་མར་ཊིན་ཟེར་བཟོ་འདྲ་དང་ཨ་ནི་པར་ཁེ་ཝིན་དང་ཁོ་ཚོས་འདི་འདྲ་མང་པོ་ཞིག་གླེང་གི་འདུག་བ། ཡིན་ན་ང་རང་ཚོའི་ཐོག་ནས་གླེང་མཁན་འདི་ཉུང་ཉུང་བཟོ་འདྲ་ཆགས་འགྲོ། འདི་ང་རང་ཚོ་བོད་པའི་བདག་པོ་རྒྱག་ཡ་འདི་དཔེ་གལ་ཆེན་པོ་ཅིག་རེད་གསུངས། འདི་གང་ཡིན་ཟེར་ན། དེང་སང་རྒྱ་ནག་གི་དཔེ་དེ་ད་གཞི་ནས་ཞང་ཞུང་དེ་ཁོ་རང་ཚོས་བདག་པོ་རྒྱག་གི་འདུག་རྒྱ་ནག་གི་ཡང་ཏུང་ལབ་ཅིག་སྔོན་མ་ཁོང་ཚོ་བྱེད་ཀྱི་ཡོད་རེད། འདི་བྱང་དེ་ཞང་ཞུང་དེ་རེད། འདི་ནང་ལོགས་ལ་དཔེ་དེ་ཨ་ནི་ཨ་མདོ་དང་དེ་ཚོ་དེ་ཚུད་དགོས་ཡོད་རེད། ཁོང་ཚོས་འདི་འདྲས་ཀྱི་འགྲེལ་བཤད་རྒྱག་ཡ་བྱས་འགོ་བཙུགས་འདུག་བ། དེ་ཚོའི་རིགས་འདི་ང་རང་ཚོའི་ཐོག་ནས་དཔྱད་པ་བྱས་ཏེ་གལ་ཆེན་པོ་ཅིག་རེད། འདི་འདྲས་ཅིག་ཡོད་རེད། ད་གསུམ་པ་དེ་ང་ཚོའི་རྒྱལ་པོ་གཉའ་ཁྲི་བཙན་པོའི་བྱུང་སྟངས་དེ་སྐོར་ལ་ཤུགས་ཆེ་ཅིག་ང་ཚོས་ཀྱི་མ་ཧཱ་བྷ་ར་ཏ་གཏུག་གི་ཡོད་རེད། ཡིན་ན་མ་ཧཱ་བྷ་ར་ཏ་ནང་ལོགས་ལ་གཏུག་སྟངས་དེ་ག་རེ་གཏུག་ཡོད་རེད། ང་ཚོའི་མི་རིགས་གཏུག་སྟངས་དེ་རུས་པ་དེ་ནས་བྱུང་རེད། རྒྱལ་པོ་བྱུང་སྟངས་དེ་རུས་པ་སྐྱེས་ནས་བྱུང་རེད་ཅེས་དེ་ལབ་ཡོད། གཏུག་པའི་དེ་མ་ཧཱ་བྷ་ར་ཏ་གི་དང་གཏུག་ཡོད་རེད། ཡིན་ནའི་མཐིལ་ཆེན་པོ་ཡག་པོ་ཞིབ་འཇུག་བྱས་པ་རེད་ན་ངས་འདུག་ཅི་འདང་ཡོད་ན་མ་ཧཱ་བྷ་ར་ཏ་ནང་ལོགས་རུས་པ་དེ་ལབ་དང་རུས་པ་སྐྱེས་ལབ་དེ་འདྲའི་མི་དེ་འདྲ་ཅི་ཡང་ཐོན་གྱི་ཡོད་མ་རེད། དེ་དམག་ཤོར་ཚར་བའི་རྗེས་ལ་བོད་ཧི་མ་ལ་ཡ་ལ་འདུག་འགྲོ་བ་དེ་འདྲའི་གལ་སྲིད་ཀྱི་ཡོད་མ་རེད། དེ་ལྷ་ལས་ཕུལ་བྱུང་གི་བསྟོད་པ་དང་དེ་འདྲའི་མང་པོ་ཅིག་ང་ཚོས་ལུང་དྲངས་ཡོད་རེད། ཡིན་ནའི་དེ་ཚོའི་ནང་ལོགས་ལ་དེ་འདྲའི་ཁ་གསལ་བ་ཅིག་རྒྱུན་རང་མི་འདུག་ད་དེའི་རིགས་དེའི་ཚོད་དེ་ནི་སྔོན་མ་དཔེ་དེ་2006ནང་ལོགས་ལ་དཔེ་དེ་དཔེ་མཛོད་རང་གིས་ཨོ་ག་ནའིཛ་བྱས་བྱས་བོད་ཀྱི་སྐོར་བགྲོ་གླེང་ཞེས་བྱས་ཚོགས་འདུ་ཚོགས་དུས་ཙམ་པ་དེའི་ནང་ལོགས་ལ་གསལ་པོ་ཞེ་དྲག་རེད་ཤག་ཁོ་རང་ཚོ་གི་དཔྱད་རྩོམ་དེ་ཡག་པོ་ཞིག་དེབ་དཔེ་དེབ་ཡག་པོ་ཞེ་པོ་ཞིག་འདུག་དེ་འོ་དེ་ཚོའི་ཅིག་དེ་འདུག་རེད། དེ་ནས་ས་བཅད་བཞི་པ་དེ་ནང་ལོགས་ལ་ཡིན་པར་བྱས་ན་སྲོང་བཙན་སྒམ་པོའི་སྐོར་ལ། སྲོང་བཙན་སྒམ་པོ་དེ་ད་ང་ཚོའི་གི་མང་ཆེ་ལོ་33འདས་པ་དང་82འདས་པ་དང་དེ་འདྲ་མང་པོ་ཅིག་ཡོད་རེད། ཡིན་ནའི་འདི་ཡག་པོ་ཅིག་དཔྱད་པ་ཅིག་བྱས་པ་རེད་ན་ག་པར་ནོར་བསྡད་འདུག་ཟེར་ན་བོད་ཀྱི་ལོ་གྲངས་རྩི་སྟངས་འདི་ང་ཚོའི་གི་ཅིག་གི་ཁམས་དང་ཨ་ནི་ལོ་རྟགས་དེ་བརྩི་གི་ཡོད་ཙང་མེ་གླང་དང་ས་གླང་། མེ་གླང་ལ་འཁྲུངས་རེད། ས་གླང་ལ་འཁྲུངས་རེད། སྔོན་མ་འགོས་ལོ་ཙཱ་བ་གིས་འགོ་དང་པོ་ཞུ་ཡས་དེ་ས་གླང་ལ་འཁྲུངས་ཡོད་རེད་ཟེར་ལབ་ཡོད་རེད། ཡིན་ནའི་རྗེས་ལ་ཁོ་རང་ས་གླང་འདི་ལོ་60གི་རྗེས་དེ་ལ་འཁྲུངས་ཡོད་རེད། འཁྲུངས་མ་དེ་དུས་ཙམ་པ་ལོ་ཁོ་རང་འདུག་ཟེར་569ཟེར་བྱས་ལུགས་སྲོལ་མེད་དུས་ཙམ་པ། ཨ་ནི་ཚལ་པ་ཀུན་དགའ་ལགས་ཀྱིས་ཁོ་རང་གི་དེ་རེད་ཨེན་དེབ་དམར་ནང་ལོགས་ལ་ཡིན་པར་བྱས་ན་འགོ་དང་པོ་དེ་ལབ་པའི་དེ་མེ་གླང་ཟེར་ལབ་ཡོད་རེད། དེ་རྗེས་ལ་ས་གླང་རེད་ཟེར་ཏེ་འདི་འཁྲུགས་ཡོད་རེད། དེ་ས་གླང་རེད་མེ་གླང་རེད། དེ་ཚོ་འདི་ཚོ་མང་ཙམ་དཔྱད་པ་བྱས་ཡོང་ན་མཁས་པ་མང་ཆེ་གིས་མཐུན་ཡས་དེ་ག་པར་མཐུན་གྱི་ཡོད་ཟེར་ན་ལོ་82་བཞུགས་པ་དེ་མཐུན་གྱི་ཡོད་རེད། ཕྱིས་སུ་ཏུན་ཧོང་གི་ཡིག་ཆ་གི་ཐོག་ནས་ཡིན་པར་བྱས་ན། ཁོ་རང་སྲོང་བཙན་སྒམ་པོ་འདས་གྲོངས་ཕྱིན་པ་དེ་ལོ་650་ལྕགས་ཁྱི་ལ་འཁྲུངས་པ་དེ་དེ་འདུག་བལྟས་པ་བྱས་ན་ས་གླང་ག་པར་ཁྲིད་འགྲོ་ག་པར་ཁྲིད་འགྲོ་དགོས་ཟེར་ན་ས་གླང་569་ལ་ཁྲིད་འགྲོ་དགོས་རེད། དེ་ཡིན་ཙང་ལོ་33་མ་རེད། འདི་82་ཡིན་པར་བྱས་ན་སྔོན་མ་ང་རང་ཚོ་གི་མཁས་པ་དཔའ་བོ་གཙུག་ལག་ཕྲེང་བ་དང་ནི་མཁས་པའི་དགའ་སྟོན་དང་ཉང་རལ་ཆོས་འབྱུང་དང་། དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དང་ཁོ་རང་ཚོས་གསུངས་པ་དེ་ནང་བཞིན་གྱི་དཔེ་དེ་ལོ་82་བཞུགས་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་འོ་དེ་འདྲས་རིགས་འདི་སྐབས་ཅིག་མང་པོ་ཞིག་བྲིས་ཡོད་རེད། ཨ་ནི་བོད་པའི་གི་ཡང་ད་དཔྱད་རྩོམ་ད་ཡི་གེ་ཡོད་རེད་བ། ཡི་གེ་བྱུང་ཁུངས་དེ་ང་ཚོ་དུས་རབས་བདུན་པའི་ཐུ་མི་སམ་བྷོ་ཊ་ལ་ཁུངས་གཏུག་གི་ཡོད་རེད་དེ། ཡིན་ནའི་འདི་ལ་ང་ཚོས་དཔྱད་ཞིབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། འདི་སྔོན་མ་ནས་ཞང་ཞུང་ནས་ཡི་གེ་ཞིག་ཡོད་པ་དང་དེ་འདྲས་མང་པོ་ཅིག་ང་ཚོ་དེབ་མང་པོ་ཅིག་ནས་ཐོན་ཡོད་རེད། དེང་སང་གི་མཁས་པ་འདི་དེ་དཔེ་ཆ་དུང་དཀར་གི་ཚིག་མཛོད་ཆེན་མོ་ཁོ་རང་གི་གསུང་ཡའི་ནང་ལོགས་ནང་ལ་ཡིན་པར་བྱས་ནས་འདི་སྔོན་ལ་ཞང་ཞུང་གི་ཡི་གེ་ཅིག་ཡོད་པ་གསལ་པོ་ཞིག་རེད་ཤག་བུ་སྟོན་གྱི་དེབ་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན། སྲོང་བཙན་སྒམ་པོ་འཁྲུངས་དུས་ནས་ཁོ་རང་ཆུང་དུས་ནས་དཔེ་དེ་ཡི་གེ་ལ་དཔེ་དེ་མཁས་པོ་ཞེ་པོ་ཆགས་འདུག་ཟེར་རོ། དེ་ཚོ་ཡི་གེ་ཞིག་ཡོད་པ་ཞིག་རྟགས་སྟོན་གྱི་ཡོད་རེད་བ། ཡི་གེ་ཞིག་མེད་ན་ཁོ་རང་ཆུང་དུས་ཀ་ནས་མཁས་པོ་ཡོང་ཡས་ཟེར་ཡོད་མ་རེད། དེ་འདྲས་ཀྱི་རིགས་དེ་འདྲས་མང་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཚོར་འདུག་དཔྱད་པ་བྱས་བྱས་དེ་ནས་ནི་བོན་གྱི་ཆོས་རང་ག་འདྲས་ཡིན་མིན། སྟོན་པ་གཤེན་རབ་ཟེར་མཁན་དེ་ག་འདྲས་ཡིན་མིན། དེ་ང་ཚོའི་ནང་པ་ཆོས་དང་དེ་ཚོའི་རིགས་དེ་ཕྱོགས་གཅིག་ཕྱོགས་སྒྲིག་འདྲ་ཞིག་བྱས་བྱས། ཨ་ནི་གལ་ཆེ་ཤོས་དེ་ང་རང་ཚོའི་དེང་སང་གི་གཞོན་སྐྱེས་ཚོ་ལ་ཡིན་པར་བྱས་ན་དེ་ཚོ་ལ་དོ་སྣང་བྱས་བྱས་ཨ་ནི་དཔྱད་པ་རེ་བྱས་པར་བྱས་ན་སོ་སོའི་གི་བོད་པ་ཡིན་པའི་གི་སྤོབས་པ་དེ་ག་དུས་སླེབས་ཀྱི་རེད་ལབ་པར་བྱས་ན་སོ་སོའི་གི་རིག་གཞུང་དང་སྐད་ཡིག་དང་ཨ་ནི་ལྷག་པར་དུ་དེའི་གི་ལྷ་སྒྲུང་སོགས་དང་དེ་ཚོ་ཚང་མ་ཅིག་ཤེས་ཐུབ་པར་བྱས་ན་སྤོབས་པ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་དེ་གང་ཡིན་ཟེར་ན་ཉི་ཧོང་ལ་ཡིན་པར་བྱས་ན་ད་ལྟ་ལྷ་སྒྲུང་ནང་ལ་ཁོ་ཚོའི་རྒྱལ་པོ་དེ་ཉི་མའི་ལྷ་མོའི་གི་བུ་ཡིན་ཟེར་གྱི་ཡོད་རེད། དེ་ཁོ་རང་ད་དུང་ཡིན་ན་ཡིད་ཆེས་བྱེད་དེ་མཁན་མང་པོ་ཞིག་ཡོད་རེད། དེ་མིན་པ་དེ་ད་ཅིག་ཁོ་ལ་རྩོད་དགོས་ས་གལ་ཡོད་མ་རེད་དེ། ཡིན་ན་འདི་གི་ག་རེ་ལབ་ཀྱི་ཡོད་རེད་ཟེར་ན་དཔེ་ད་ག་རྙིང་མ་རྙིང་པ་དེ་ག་ཟིག་ཡིན། དེའི་སྐབས་ནས་ག་དེ་ཁོ་ཚོ་ལ་དེ་འདྲས་ཀྱི་བསམ་བློ་བཏང་ཐུབ་པའི་རིག་པ་དེ་ཡོད་ཟེར་དེ་ལ་སྤོབས་པ་བྱས་ནས་དེ་ལབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་ཐོག་ནས་ཡིན་པར་བྱས་ནས་བོད་པའི་གི་ལྷ་སྒྲུང་དང་ཆོས་དང་རིག་གཞུང་དེ་ཚོ་ཚང་མ་ཡག་པོ་ཅིག་དེ་འདྲའི་གི་ཐོག་ནས་དཔེ་དེ་དཔྱད་པ་བྱས་བྱས་སྲུང་སྐྱོབ་བྱས་བྱས་བྱས་ཏེ་དཔེ་ཡག་པོ་མེད་ན་ཟེར་བྱས། འོ་དེ་འདྲས་ཅིག་གི་ཚུར་ཕྱོགས་སྒྲིག་འདྲ་བྱས་བྱས་ཡ་ལྡི་ལི་མཐོ་སློབ་ལ་ཡར་ཚུར་ཕུལ་ཡོད་རེད། འདི་ད་ལྟའི་དེ་ལ་ཚུར་ཕྱི་ནང་མི་ཚང་མས་གོ་བདེ་པོ་བྱས་ཀློག་བདེ་པོ་བྱས་ཡོང་ཡ་ཆེད་དུ་ལ་དཔེ་མཛོད་ལ་དེ་མཐུན་འགྱུར་གནང་བྱས་དཔེ་དེབ་ནང་ལ་འདུག་བཀོད་པ་ཆགས་བསྡད་ཡོད་ལགས། འོ་ད་འདྲས་ཅིག་ཡིན། ཐུགས་རྗེ་ཆེ་གནང་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཚེ་དབང་རྒྱལ་པོ་ལགས། ད་དེབ་དེ་ནང་དོན་ག་རེ་ཡོད་མེད། ཚིག་ཉུང་ལ་དོན་གསལ་བ་ཞེ་པོ་ཅིག་ཐོག་ནས་བཀའ་གནང་སོང་། རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་ཟེར་ཡས་དང་། ཨ་ནི་དེབ་གཉིས་པ་ངོ་སྤྲོད་བྱེད་ཡས་དེ། དེབ་དེ་མིང་ལ་ཚེ་ཐར་ལ་གཏོང་བ་ཟེར་ཏེ། ཨ་ནི་རྩོམ་པ་པོ་རིག་སྨོན་ཚེ་རིང་བསམ་གྲུབ་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་། ཡ་ཡ། ཨ་ནི་ཐོག་མར་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་དེ་རིང་ཐད་གཏོང་རེད་འདུག་བ། ཐད་གཏོང་ནང་ནས་སྐད་ཆ་ལབ་རྒྱུ་དེ་ལས་སླ་པོ་ཞིག་ཁྱོན་ནས་ཡིན་ས་མ་རེད། ཨ་ནི་ད་ང་རང་ཉིད་རེད་ན་བཙན་བྱོལ་ལ་ཡོང་ནས་ལོ་2་མ་གཏོགས་འགོར་མེད། དེ་རྐྱེན་གྱིས་ངས་ཨ་མདོ་སྐད་མ་གཏོགས་དབུས་གཙང་སྐད་ལབ་ཤེས་མེད། དེ་ནས་ད་ང་རང་གི་བསྒྱུར་རྒྱུ་གི་བརྩམས་སྒྲུང་གི་བོད་འགྱུར་དཔེ་དེབ་འདི་ཡིན་ན། འདི་ནང་ན་བསྡོམས་པས་བརྩམས་སྒྲུང་10་ཐམ་པ་ཡོད། བརྩམས་སྒྲུང་ཐུང་བ་སྒྲུང་ཐུང་དགུ། དེ་ནས་བརྩམས་སྒྲུང་འབྲིང་བ་གཅིག་བསྡོམས་པས་བརྩམས་སྒྲུང་10་ཐམ་པ། བརྩམས་སྒྲུང་འདི་ཚང་མ་ཡིན་ན་སྔོན་ཆད་2018་ནས་བཟུང་བའི་ཉེ་བའི་ལོ་ངོ་གསུམ་ནས་བཞི་གི་འདིའི་ཚུན་ལ་དང་པོ་བོད་ཡིག་ག་བསྒྱུར། དེ་ནས་བོད་ནང་གི་གཞུང་སྒྲིག་གི་རྩོམ་རིག་དུས་དེབ་སྦྲང་ཆར་དང་། དེ་ནས་བོད་ཀྱི་རྩོམ་རིག་སྒྱུ་རྩལ། མི་རིགས་ཀྱི་རྩོམ་རིག་དེ་ལྷོ་ཁའི་རྩོམ་རིག་སྒྱུ་རྩལ། དུས་དེབ་འདི་ཚང་མ་གི་ནང་སྔ་མ་སྤེལ་ཟིན་པ་རེད། སྤེལ་ཟིན་པ་དེ་ཚོ་ད་ལྟ་ད་ཕྱོགས་བསྒྲིགས་བྱས། དེ་གི་དེབ་གཟུགས་སུ་པར་སྐྲུན་བྱས། དེ་འདྲ་ཞིག་རེད། སྤྱིར་བཏང་གི་ད་བརྩམས་སྒྲུང་ཀློག་རྒྱུ་དགའ་བོ་ཡོད་མཁན་གི་དེ་འདྲ་གི་ཀློག་པ་པོ་ཞིག་ཡིན་ན་ཕལ་ཆེར་ད་བོད་ནང་ནས་ངའི་སྒྲུང་དེབ་འདིའི་ནང་གི་སྒྲུང་ཚང་མ་ཕལ་ཆེར་ཀློག་མྱོང་མཁན་མང་པོ་ཡོད་ཀྱི་རེད། ཡིན་ནའང་བཙན་བྱོལ་ནང་ནས་ཕལ་ཆེར་ཀློག་མྱོང་མཁན་ཉུང་ཉུང་ཡིན་རྒྱུ་རེད་བསམ་གི། དེའི་རྐྱེན་གྱིས་ད་རེས་བརྩམས་སྒྲུང་ཚང་མ་ཕྱོགས་གཅིག་ག་བསྒྲིགས་གི་དེ་གི་དེབ་གཟུགས་སུ་པར་སྐྲུན་བྱེད་དགོས་པ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ཡིན། དེ་ནས་བརྩམས་སྒྲུང་འདི་ཚང་མ་གི་ མ་རྩོམ་ཡིན་ན་རྒྱ་ཡིག་རེད། རྒྱ་ཡིག་ནས་ཚུར་ར་བསྒྱུར་རྒྱུ་རེད། དེ་ནས་བརྩམས་སྒྲུང་འདི་ཚང་མ་ཡིན་ན་རྩོམ་པ་པོ་གསུམ་གྱིས་འབྲི་རྒྱུ་རེད། རྩོམ་པ་པོ་ཁོང་རྣམ་པ་གསུམ་པོ་ཡིན་ན་ཡང་མི་རིགས་ལོགས་ཀ་ལོགས་ཀ་རེད། རྩོམ་པ་པོ་གཅིག་ཡིན་ན་བོད་ནང་གི་ལོ་ཙཱ་བ་གྲགས་ཅན་རྒན་ལུང་རིན་ཆེན་རེད། རྒན་ཁོང་ཡིན་ན་གཅིག་ནས་རྩོམ་པ་པོ་ཡང་རེད། དེ་ནས་ལོ་ཙཱ་བ་ཡང་རེད། ཁོང་གིས་ན་ནམ་རྒྱུན་ད་རྩོམ་རིག་གསར་རྩོམ་གྱི་སྐབས་ནམ་རྒྱུན་རྒྱ་ཡིག་སྟེང་འབྲི་གི་ཡོད་རེད། ལྷུག་རྩོམ་ཡིན་ན་རེད། བརྩམས་སྒྲུང་ཡིན་ན་རེད། དེ་ནས་ལྷུག་རྩོམ་གྱི་དེབ། སྒྲུང་དེབ་དེ་མོ་མང་ང་པར་སྐྲུན་བྱས་ཡོད་རེད། དེ་ལོ་ཙཱ་སྐོར་ནས་ན་ཡང་ཚངས་རྒྱ་མཚོ་གི་མགུར་གླུ་ལྟ་བུ། དེ་ནས་གེ་སར་གྱི་གླིང་སྒྲུང་སྐོར་ཞིག་ཡང་རྒྱ་ཡིག་ནང་བསྒྱུར་བ་རེད། དཔེར་ན་འབེ་རུ་ར་རྫོང་ལྟ་བུ། དེ་ནས་འཇུ་སྐལ་བཟང་གི་སྙན་ངག་ཕྱོགས་མང་ཕྱོགས་བསྒྲིགས་ཡང་རྒྱ་ཡིག་ལ་བསྒྱུར་བ་རེད། དེ་ནས་དཔལ་དོན་གྲུབ་རྒྱལ་གྱི་སྒྲུང་གཏམ་ཡང་མང་པོ་ཞིག་རྒྱ་ཡིག་ལ་བསྒྱུར་བ་རེད། འོ་དེ་ལྟ་བུ། དེ་ནས་རྩོམ་པ་པོ་གཅིག་དེ་རེད། དེ་ནས་རྩོམ་པ་པོ་གཉིས་པ་ཡིན་ན་སོག་པོ་གི་རྩོམ་པ་པོ་ཞིག་རེད། སོག་པོ་ཕྱི་སོག་མ་རེད། ད་ལྟ་འདི་རྒྱ་ནག་གི་མངའ་འོག་བཅུག་ཡོད་རྒྱུ་གི་ནང་སོག་དེ་གི་རྩོམ་པ་པོ་ཞིག་རེད། ཨ་ཡུང་ག་ཟེར་བ་དེ་རེད། ད་ཁོང་ན་2020ལོ་སྐུ་གཤེགས་ཚར། ཡིན་པ་ཁོ་ངོ་མ་ནང་སོག་གི་རྩོམ་རིག་སྒྱུ་རྩལ་གི་ལྷན་ཚོགས་ཀྱི་དེ་གི་ཀྲུའུ་ཞི་ངོ་མ་དེ་རེད། ཀྲུང་གོ་རྩོམ་པ་པོ་མཐུན་ཚོགས་ནང་ཡོད་རེད། ཨ་ནི་རྩོམ་པ་པོ་ཁོང་ན་ཡང་ཁོ་ཚོ་ནང་སོག་གི་སོག་པོ་གི་རྩོམ་རིག་གི་གསར་རྩོམ་གྱི་ཕྱོགས་ཧ་ཅང་གི་བྱས་རྗེས་ཆེ་བ་དེ་འདྲ་ཞིག་རེད། དེ་ནས་སྒྲུང་རྩོམ་སྒྲུང་རིང་དེ་འདྲ་མང་པོ་བྲིས་ཡོད་རེད། དཔེར་ན་སྨན་པ་གྲྭ་ཚང་ལྟ་བུ། དེ་ནས་བྱེ་ཐང་ཆེན་མོའི་གླུ་ཟེར་བ་ཞིག་ཡོད་རེད། ད་དེ་ནི་རྒྱ་ནག་གི་རྒྱལ་ཡོངས་ཀྱི་རྩོམ་རིག་གྲངས་ཉུང་མི་རིགས་རྩོམ་རིག་བྱ་དགའ་གི་གཏམ་མཆོག་གི་བྱ་དགའ་ཐོབ་མྱོང་རེད། འོ་དེ་འདྲ་ཞིག་རེད། རྩོམ་པ་པོ་གསུམ་པ་ཡིན་ན་རྒྱ་ནག་གི་བུད་མེད་ཀྱི་རྩོམ་པ་པོ་ཞིག་རེད། ཞའོ་ཤིན་ཟེར་བ་དེ་ཁོང་རེད། མོ་ཡིན་ན་ཡང་རྒྱ་ནག་གི་རྩོམ་པ་པོ་གི་དཔུང་སྡེ་གི་ཁྲོད་ནས་ཧ་ཅང་གི་གོ་ས་ངེས་ཅན་ཡོད་པ་དེ་འདྲ་གི་རྩོམ་པ་པོ་ཞིག་རེད། དེབ་དེ་ཚོ་མང་པོ་པར་སྐྲུན་བྱས་ཡོད་རེད། ད་ལྟ་འདི་ཡང་ན་ངའི་སྒྲུང་དེབ་འདི་ཡང་ན་བུད་མེད་རྩོམ་པ་པོ་ཁོང་གི་སྒྲུང་གཅིག་མ་གཏོགས་མེད། སྒྲུང་འབྲིང་དེ་རེད། སྒྲུང་འབྲིང་འདི་ན་ད་ལྟ་སྐད་ཡིག་ཕལ་ཆེར་བདུན་དྲུག་བདུན་ཟིག་གི་ནང་བསྒྱུར་ཡོད་ལབ་སོང་། ད་གཅིག་བོད་ཡིག་རེད། ད་ནི་ཉི་ཧོང་འདྲ་ཁོ་རེ་ཡ་ར་འདི་ཚོ་སྐད་ཡིག་གི་ནང་བསྒྱུར་ཡོད་ས་རེད། དེ་གཅིག་རེད། དེ་ནས་བརྩམས་སྒྲུང་གི་བརྗོད་བྱ་གི་ཆ་ནས་ད་ལྟ་འདི་གི་རྒྱ་ནག་གི་བུད་མེད་ཀྱི་རྩོམ་པ་པོ་མོ་རང་གི་འབྲི་རྒྱུའི་རྩོམ་འདི་མ་གཏོགས་གཞན་པ་ཚང་མ་བོད་ཀྱི་ང་ཚོ་བོད་རང་གི་འཚོ་བ་ཡིན་ན་འདྲ་སྤྱི་ཚོགས་ནང་ན་འདི་འབྲེལ་བ་ཡོད་པ་དེ་འདྲ་གི་རྐྱང་རྐྱང་ཞིག་རེད། དེ་གཅིག་དེ་ནས་ད་འདི་ཡང་ནས་རྩོམ་ཁ་ཤས་ཟིག་ང་རང་གི་གདམ་ག་བྱས་བསྒྱུར་རྒྱུ་ཡང་ཁ་ཤས་ཟིག་དུས་དེབ་རྩོམ་སྒྲིག་ཁང་གི་གཏན་འཁེལ་བྱས་ད་འདི་འདྲ་ཞིག་བསྒྱུར་ཟིག་ཨ་ནི་ཁོ་ཚོ་དུས་དེབ་ཀྱི་ནང་འགོད་དགོས་ཟིག་ཟེར་ར་གཏན་འཁེལ་བྱས་བསྒྱུར་རྒྱུ་རེད། དེ་གཅིག་ཡིན། དེ་ནས་བོད་འགྱུར་གྱི་སྒྱུར་སྟངས་ཀྱི་ཆ་ནས་ད་ང་རང་གི་ངོས་ནས་གང་ཐུབ་ཐུབ་ཀྱིས་ང་ཚོ་བོད་ཀྱི་སྐད་ཆའི་སྒྱུ་རྩལ་ཡིན་ན་འདྲ། སྐད་ཆ་གི་ཉམས་འགྱུར་ཡིན་ན་འདྲ། ཡང་ན་བརྡ་སྤྲོད་ཀྱི་རིགས་ལམ་ཡིན་ན་འདྲ། གང་ཐུབ་ཐུབ་ཀྱིས་ང་ཚོ་བོད་ཀྱི་ཚིག་འབྲུ་དང་བསྟུན་ནས་དེ་ག་བསྒྱུར་ཡོད། ཡིན་ནའང་འདི་ནང་ནས་མ་ཡིག་གི་ནང་གི་ད་ཐུན་མོང་མ་ཡིན་པའི་མིང་གི་ཚོགས་པ་ཁ་ཤས་ཟིག་ཡང་ཐུག་སོང་། ད་མིང་གི་ཚོགས་པ་དེ་ལྟ་བས་ན་ང་ཚོས་བོད་ཡིག་བསྒྱུར་དུས་མིང་གི་ཚོགས་པ་གི་ད་ཚགས་བར་དུ་ཇི་མ་ཇི་བཞིན་དུ་བསྒྱུར་ན་དོན་ཡག་པོ་སྟོན་ཐུབ་ཀྱི་མི་འདུག་ད་དེའི་སྐབས་སུ་ཡིན་ན་མིང་གི་ཚོགས་པ་དེ་ཚོ་ཡང་ཚིག་གི་ཚོགས་པ་གི་བརྡ་སྤྲད་ལས་དེ་འདྲ་ཞིག་བསྒྱུར་ན་དེ་སུ་དོན་འདྲ་བོ་ཡག་པ་སྟོན་ཐུབ་གི། ཡིན་ནའང་ད་འདི་ཡང་ནི་དེང་སང་རྒྱ་ཡིག་ཡིན་ན་འདྲ། ལྷག་པར་དུ་ནུབ་ཕྱོགས་ཀྱི་རིག་ཚན་མང་པོ་ད་དཔེར་ན་དངོས་ལུགས་རིག་པ་ན་འདྲ། རྫས་འགྱུར་རིག་པ་ན་འདྲ། སྐྱེ་དངོས་རིག་པ་ན་འདྲ་ནང་ནས་ཐ་སྙད་གསར་བ་མང་པོ་ཞིག་ཡོང་གི་ཡོད་རེད། ད་སྒྲུང་དེབ་འདི་ལྟ་བུ་ན་ནང་ནས་ཐ་སྙད་གསར་བ་ཁ་ཤས་ལ་ཐུག་སོང་། དེ་གི་དཔེར་ན་འདི་ཡང་ན་རྒྱ་ནག་གི་བུད་མེད་ཀྱི་རྩོམ་པ་པོ་མོ་རང་གི་འབྲི་རྒྱུ་གི་འདིའི་ནང་ན་ཐ་སྙད་གསར་བ་མང་པོ་ཞིག་ཐུག་སོང་། ད་ནང་འདི་མང་པོ་ནང་ན་དུས་ཚོད་མི་འདུག་ནང་ནས་གཅིག་དཔེ་འཇོག་རྒྱུ་ན། རྒྱ་སྐད་ཀྱི་མིང་ཧོ་ཟེར་བ་ཞིག་ཡོད་རེད། མིང་ཧོ་ཟེར་བ་དེ་ནམ་རྒྱུན་རྒྱ་ནག་གི་ཁོ་ཚོ་ད་མི་དེ་ཚོ་འདས་སོང་ན་གཤིན་པོ་དེ་ཚོ་མྱ་ངན་དང་དུར་མཆོད་བྱེད་པའི་སྐབས་འདི་འདས་མཆོད་བྱེད་པའི་སྐབས་སུ་དེ་ནས་ཁོ་ཚོ་ད་ཅིག་ག་རེ་ལབ་དགོས་རེད། ནམ་རྒྱུན་ཅིག་ཤོག་གུ་སེར་ར་སེར་རོ་ར་དེ་ནས་ཅིག་མེ་ཏོག་མཆོད་གོ་ནོ་ད་དེ་ཚོ་དེའི་དངོས་པོ་གི་ཡོ་བྱད་ཀྱི་རིགས་དེ་རེད། ད་དེ་ནི་ད་སྔ་ང་ཚོ་བོད་ཡིག་གི་ནང་ན་ཐ་སྙད་དུ་གཅིག་གྱུར་གྱི་ལྟ་ན་ཧ་ཡེ་བཞག་ནས་དེ་འདྲ་ཕལ་ཆེར་ཡོད་དམ་མི་འདུག་ཡིན་ནའང་ད་ང་ཚོ་བོད་ཡིག་ བོད་ཀྱི་ཡི་གེ་འདི་ལྟ་བུ་མཚོན་ན་དངོས་གནས་ཡིག་འབྲུ་གཅིག་ཡིན་ནའང་ཡིག་འབྲུ་དེ་གི་ཚིག་གི་སྒྲུབ་གཞི་ཧང་སང་ང་མི་རིགས་གཞན་པ་གི་སྐད་ཡིག་དེ་ཚོ་བསྡུར་ན་ཁྱད་ཆོས་ཡོད་གི། དཔེར་ན་ད་གི་རྒྱ་ཡིག་གི་ནང་གི་棉花ཟེར་བ་དེ། ཤ་གི་ཤུ་ད་ཞབས་ཤུད། ཆ་ས་ཆུ་ཆས། ཤུད་ཆས་ཟེར་བསྒྱུར་ན་དེ་དོན་འདྲ་བོ། ཕལ་ཆེར་ད་100%བོ་སྟོན་ཐུབ་གི་ལབ་ན་དེ་སུ་ཁག་པོ་ཡིན་ནའང་90%སྐོར་གི་ད་སྟོན་ཐུབ་གི། ད་ཐ་སྙད་གསར་བ་དེ་ལྟ་བུ་ན་གསར་བ་འདོགས་རྒྱུ་རེད། ཡིན་ནའང་སྔ་མ་ནས་ང་ཚོའི་བོད་གི་བོད་ཡིག་གི་ནང་ན་ཤ་གི་ཤུ་ད་ཞབས་ཤུད། ཆ་ན་རོ་ཆོ་ས་ཆུ་ཆས་ཟེར་དེ་འདྲ་གི་ཚིག་དེ་འདྲ་ཡོད་རེད། སྔ་མ་ནས་བོད་རང་གི་ས་སྐྱེས་རྡོ་སྐྱེས་གི་ཐ་སྙད་རེད། ད་ཐ་སྙད་དེ་ལྟ་བུ་ན་ད་གི་ན་རོ་ཡོད་ནོ། ཤ་གི་ཤུ་ད་ཞབས་ཤུད། ཆ་ན་རོ་ཆོ་ས་ཆུ་ཆས། ཤུད་ཆས་ལྟ་བུ་ན་གཤིན་པོ་ལ་དགེ་རྩ་སྒྲུབ་པའི་ཆས་ད་དོན་དེ་ཡིན་ས་རེད། དེ་ནས་ཤུད་ཆས། ཆ་ན་རོ་ཆོ་ས་ཆུ་ཆས། ན་རོ་དེ་བླངས་ཡིན། ཆ་ས་ཆུ་ཆས་དེ་ཤ་གི་ཤུ་ད་ཞབས་ཤུད་དེའི་རྩ་བ་སྦྱར་རེད། ཤུད་ཆས་བཏགས་བཏང་ན། ད་གི་རྒྱ་ནག་གི་རྒྱ་ཡིག་གི་ནང་གི་棉花ཟེར་ར་གི་ཆས་དེའི་དོན་དུ་ཨ་ན་མ་ན་སྟོན་ཐུབ་གི། ད་ང་ཚོ་བོད་ཡིག་མཚོན་ན་དངོས་པོ་གསར་བ་ཞིག་མིང་འདོགས་དགོས་ན་ར་དངོས་གནས་དཀའ་ངལ་མི་འདུག། དེ་ལྟ་བུ་རེད། དེ་ནས་ད་བརྩམས་སྒྲུང་ཚང་མ་གི་ནང་དོན་བརྗོད་བྱ་ཡག་མེད་དུ་གནས་ཚུལ་ལོགས་ཀ་རེད། ད་སྒྱུར་སྟངས་ཡག་མེད་དུ་ད་སྒྱུར་མཁན་ང་རང་གི་རག་ལས་པ་མ་གཏོགས་ནང་གི་བརྗོད་བྱ་ཡག་མེད་གནས་ཚུལ་ལོགས་ཀ་རེད། ད་ཅིག་ཅིག་དེ་ནས་ད་ད་རེས་ཀྱི་དཔེ་དེབ་འདི་གི་འགྲོ་སོང་ཆ་ཚང་ང་དཔེ་མཛོད་ཁང་གིས་བཏང་རེད། དེ་ནས་དགེ་བཤེས་ལགས་གཙོ་བྱས་རྒན་སྣ་དཀར་སངས་རྒྱས་བསྟན་དར་ལགས། དེ་ནས་རྩོམ་སྒྲིག་བྱེད་མཁན། དེ་ནས་དེབ་ཀྱི་རྒྱབ་ཤ་བཟོ་མཁན་ཁོ་རང་ཚོ་ཚང་མ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞུ་གི་ཡོད། དེ་ནས་དེབ་འདི་ཆེད་བརྗོད་ང་རང་གི་རྩོམ་གྲོགས། ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱི་འབུམ་རམས་པ་ལྷ་བྱམས་རྒྱལ་གྱིས་ཆེད་བརྗོད་ཐུང་ཐུང་ཞིག་བྲིས་བསྐུར་སོང་། དེ་གཅིག་དེ་ནས་བོད་ལྗོངས་བརྙན་འཕྲིན་ཞིབ་འཇུག་ཁང་གི་ལོ་ཙཱ་བ་བྲག་གོང་ཨོ་རྒྱན་ཚེ་རིང་གིས་ད་ཁོ་ཚོ་སོ་སོ་གི་ཅིག་བསམ་པ་མཚོན་བྱེད་རྟེན་འབྲེལ་གྱི་དེ་འདྲ་ཆེད་བརྗོད་ཅིག་བྲིས་བསྐུར་སོང་། ཚང་མ་ཁོ་རང་གཉིས་ཡང་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་དེབ་ཀྱི་འགོ་བརྗོད་ཡིན་ན། སི་ཁྲོན་བརྙན་འཕྲིན་ཁང་གི་འབུམ་རམས་པ་ཅོ་ནེ་ཡུམ་ཚེ་རིང་གིས་འབྲི་རྒྱུ་རེད། ཁོ་ཡིན་ན་ཡང་འདི་ནས་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ད་མང་བོ་ཞིག་ལབ་རྒྱུ་མེད། དེ་ནས་ད་སྒྲུང་གི་འདི་ཚོ་ཀློག་པ་པོ་གི་འགྱུར་སྤུས་ཀ་ཡག་མེད་འདི་ཀློག་པ་པོ་གིས་ལྟ་རྒྱུ་ཟེར། དེ་གི་ད་ང་རང་གིས་མང་པོ་ལབ་རྒྱུ་མེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཚེ་རིང་བསམ་གྲུབ་ལགས། ཁྱེད་རང་གིས་ངོ་སྤྲོད་དཔེ་ཡག་པོ་གནང་སོང་། ཨེ་ནི། ད་ང་ཚོས་དེབ་བཏོན་ནས་བཞག་ན་ཕན་གྱི་ཡོད་མ་རེད། ཀློག་མཁན་དགོས་རེད། བྱས་ཙང་རྣམ་པ་ཚོས་ཐུགས་སྣང་གནང་བྱས་དེ་བྱེད་རོགས་གནང་ཞུ་ཡས་ཡིན། དེ་ནས་ད་འདི་རྗེས་མ་གི་དེབ་དེ་མཚོ་སྔོན་པོའི་བོད་དོན་འཐབ་རྩོད་ཟེར་འདི། འདི་འབྲི་མཁན་ཚེ་རིང་བསམ་གྲུབ་ཁོ་རང་རང་ཡིན། ཡིན་ན་འདི་ཨེ་ནི་ངོ་སྤྲོད་འདི་ང་ཚོ་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་ཀྱི་འགན་འཛིན་སངས་རྒྱས་བསྟན་དར་ལགས་ནས་གནང་རོགས་གནང་ཞུ་ཡས་ཡིན། སངས་རྒྱས་བསྟན་དར་ལགས་ཀྱིས་ད་ལྟ་ཁོང་གི་དེབ་གཉིས་ཀ་ཆ་ཚང་བ་ཅིག་མ་འདུག་སེ་ཀློག་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ཁོང་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡས་ཡིན། དེ་དབུ་འབྱེད་ལ་ཕེབས་པའི་དགེ་བཤེས་ལགས་དང་། ཉི་ཧོང་དོན་གཅོད་རྩོམ་པ་པོ་དང་ནང་བཞིན་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་མཚོ་སྔོན་པོའི་བོད་དོན་འཐབ་རྩོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་རྒྱ་བལ་ཕུན་ཚོགས་ཀྱི་མི་ཚེའི་བྱུང་བ། རིང་མིན་བསམ་གྲུབ་ལགས་ཀྱིས་བརྩམས་པ་འདི་ངོ་སྤྲོད་མདོར་བསྡུས་ཤིག་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། དེ་རིང་གི་དེབ་འདི་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་དེབ་ཕྲེང་64པ་དེ་རེད་ཡོད་རེད། འདིའི་སྔོན་ད་63བཏོན་ཚར་ཡོད་པ་སོང་ཙང་། ཨ་ནི་འདི་ཚང་མ་ལ་ལོ་རྒྱུས་ཀྱི་དེབ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་ལོ་རྒྱུས་འདི་རྩོམ་པ་པོས་རྩོམ་སྒྲིག་གནང་བའི་སྐབས་སུ་རྒྱབ་ལྗོངས་ཀྱི་གནས་སྟངས་འདི་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་བཙན་བྱོལ་ནང་ལ་བཙོན་ཟུར་མང་པོ་ཅིག་གིས་ཨ་ནི་རང་གི་མི་ཚེའི་ལོ་རྒྱུས་དང་ད་ག་ནང་བཞིན་རྒན་རབས་མང་པོ་ཅིག་གིས་རང་གི་མི་ཚེའི་ལོ་རྒྱུས་ཨ་ནི་རྒྱ་གར་དང་ཕྱི་རྒྱལ་དང་ག་ས་ག་ནས་རྩོམ་སྒྲིག་པར་བརྒྱབ་པ་དེ་འདྲ་མང་པོ་བྱུང་ཡོད་རེད། ཡིན་ནའི་དེ་རིང་གི་དེབ་འདི་ཏོག་ཙམ་མི་འདྲ་བ་ཅིག་རེད་བསྡད་ཡོད་རེད། གང་ཡིན་ཟེར་ན། འདི་ད་ལྟ་རྒྱ་ཡེ་ཕུན་ཚོགས་རྒྱ་ཡེ་ཕུན་ཚོགས་ཁོང་རང་ཨ་ནི་བོད་ལ་བཞུགས་མཁན་ཞིག་རེད་བསྡད་ཡོད་རེད། ད་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་ཚར་རེད། ད་ལྟ་འདི་དེབ་འདི་ རྩོམ་པའི་སྐབས་སུ་རྩོམ་པ་པོ་ཁོང་རང་ཡང་དེ་དུས་བོད་ལ་ཡོད་རེད། 2014་ལོ་ལ་ཨ་ནི་ཐོག་མར་ཁོ་རང་གིས་ཕལ་ཆེར་ལས་འགུལ་འདི་འགོ་བརྩམས་གནང་ཤག་ད་ལྟ་བྱས་པ་ཡིན་ན་ཕལ་ཆེར་ལོ་བདུན་ཧྲིལ་པོ་རྫོགས་ཚར་བ་རེད། སྤྱིར་བཏང་དེབ་དེ་བྲིས་ནས་ད་ཕལ་ཆེར་ལོ་ལྔ་ཞིག་གྲུབ་ཚར་བ་རེད། ཡིན་ན་ཡང་སྐབས་དེ་དུས་བོད་ལ་ཡོད་པ་སོང་ཙང་པར་རྒྱག་ཡག་གི་ཐབས་ཤེས་ཁྱོན་ནས་མེད་པ་སོང་ཙང་དེ་མུར་ལྷག་པ་དེ་འདྲ་རེད་བསྡད་ཡོད་རེད། ད་ཆ་ཁོ་རང་ཨ་ནི་རྒྱ་གར་ལ་ཕེབས་བྱས། ཨ་ནི་དེབ་འདི་གི་མ་དཔེ་དེ་ཀམ་པུ་ཊར་ཐོག་ནས་ཉར་ཚགས་ཡག་པོ་ཐུབ་པ་སོང་ཙང་དེ་རིང་ང་ཚང་མའི་གི་མདུན་དུ་ཀློག་ཡས་དེ་ཆགས་བསྡད་ཡོད་རེད། ད་འདིའི་ནང་གི་གནས་ཚུལ་ཚང་མ་ལོ་སྤྱིར་བཏང་དེབ་ཀློག་ནས་གསལ་པོ་མཁྱེན་གྱི་རེད། ལྷག་པར་དུ་ཁོ་རང་གི་ཨ་ནི་ཧོར་གཙང་འཇིགས་མེད་ལ་འབོད་སྐུལ་ཞུས་པ་ནང་བཞིན་ཧོར་གཙང་འཇིགས་མེད་ཀྱིས་ཆ་ཚང་བ་ཞིག་ཀློག་བྱས་དོན་བསྡུས། དངོས་གནས་དྲང་གནས་ཡིན། སུས་ཀློག་པ་ཡིན་ནའི་དེབ་དེ་གི་རིན་ཐང་དུ་མ་སོང་ནས་ཁོང་རང་ལ་གང་དགོངས་པ་དེ་ཆ་ཚང་ཅིག་འདིའི་ནང་ལ་རྒྱས་ཤིང་རྒྱས་པ་བྲིས་ཡོད་རེད། ང་ཚོ་དཔེ་མཛོད་ཁང་ལ་བསམ་བཏང་པ་ཡིན་ནའི་དེབ་པར་སྐྲུན་མ་བྱས་གོང་ལ་ཚར་གཅིག་ཀློག་གི་ཡོད་རེད། ཀློག་པའི་སྐབས་སུ་ང་ཚོས་ཀྱི་ཧ་ཅང་གི་ཨ་ནི་གནད་འགག་ཅིག་དང་རིན་ཐང་ཆེན་པོ་ཞིག་མཐོང་བྱས་པར་རྒྱག་ཡག་གི་འདུག་སེ་བྱས་བྱས་མཐུན་རྐྱེན་སྦྱར་ཡས་ཟེར་བ་རེད་བ། འོ་འདི་འདྲ་བྱུང་བསྡད་ཡོད་རེད། ད་དེབ་འདིའི་སྐོར་ལ་ཨ་ནི་ཞུས་པའི་སྐབས་སུ་ལེའུ་དུ་མ་སོང་ནས་བཞིའི་བདག་ཉིད་ཅིག་རེད་འདུག་ལེའུ་དང་པོ་འདིའི་ནང་ལ་རྒྱ་ཡབ་ཕུན་ཚོགས་ལ་ཐོག་དང་པོར་ཐུག་དུས་ཀྱི་སེམས་ཕམ་བཞེངས་ཞེས་ལབ་པའི་སྐབས་སུ། ཨ་ནི་རྩོམ་པ་པོ་ཁོ་རང་ཐོག་མར་2014་ལོ་ལ་རྒྱ་ཡབ་ཕུན་ཚོགས་སྒང་ལ་དངོས་སུ་བཅར་བྱས། ཨ་ནི་ཁོང་གི་ལོ་རྒྱུས་མི་ཚེའི་ལོ་རྒྱུས་བྲིས་ཡས་ཀྱི་ཨ་ནི་བཀའ་མོལ་ཞུས་པའི་སྐབས་སུ། དེའི་སྐབས་ལ་བགྲོ་གླེང་དཔེ་མ་སྲིད་ལྷུག་པོ་བྱུང་ཤག་ཡིན་ན་ཡང་སྐབས་དེ་དུས་ཁོང་རང་དགུང་ལོ་བགྲེས་པོ་ཞེ་པོ་ཞིག་རེད་བསྡད་ཡོད་རེད། དགུང་ལོ་82་ལ་ཕེབས་གྲུབ་པ་རེད། རྒྱ་ཡབ་ཕུན་ཚོགས་གསུང་མཁན་དེ་ཨ་མདོའི་གི་ད་ལྟ་མཚོ་སྔོན་རྒྱུད་ཀྱི་ཨ་ནི་གྲོང་སྡེ་ཚང་མ་ལ་ཨ་ནི་རྒན་བྱིས་བར་གསུམ་ཚང་མས་ཀྱི་ཨ་ནི་གོ་མྱོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་མང་པོ་ཅིག་གིས་ཨ་ནི་དེ་སྒྲུང་གཏམ་བཟོ་འདྲ་ཅིག་མ་གཏོགས་ཅིག་གིས་དངོས་ཡོད་ཀྱི་ལོ་རྒྱུས་ཡིན་པ་མཁྱེན་མཁན་འདི་ཧ་ཅང་མང་པོ་ཡོད་པའི་གི་སྐད་ཆ་མི་འདུག་ཡིན་ན་ཡང་འདི་སྐབས་དེ་དུས་ཀྱི་བྱིས་པ་མང་པོ་ཅིག་གིས་ཆུང་ཆུང་ནས་ཐོས་མྱོང་བ་རེད་དེ། ཡིན་ནའི་ཁོ་རང་རང་གི་ལོ་རྒྱུས་དངོས་སུ་བྲིས་པ་དེ་འདྲ་ཁྱོན་ནས་མེད་པ་སོང་ཙང་། ཨ་ནི་ད་ལྟ་རྩོམ་པ་པོར་བསམ་བཏང་བ་ཡིན་ནའི་ཁོ་རང་སློབ་གྲྭ་འགྲོ་བའི་སྐབས་སུ་ནས་རྒྱ་ཡབ་ཕུན་ཚོགས་སུ་གོ་མྱོང་བ་མ་གཏོགས་ཅིག་མཐོང་མྱོང་མི་འདུག་ཨ། ད་ནང་བཞིན་གླེང་བརྗོད་བྲིས་མཁན་ཁོང་གིས་ད་ག་རང་གསུང་གི་འདུག་ཨ། དེ་ཡིན་པ་སོང་ཙང་ཁོ་རང་འདུག་སློབ་གྲྭ་ཐོན་ཚར་བའི་རྗེས་སུ་འོ་ད་མི་སྣ་དེ་དངོས་གནས་དྲང་གནས་ང་ཚོའི་བོད་པའི་གི་ད་ཆོས་རིག་གཞུང་ཆབ་སྲིད་ཤེས་ཡོན་སློབ་གསོ་ག་ནས་བསམ་བཏང་པ་ཡིན་ནའི་བྱས་རྗེས་ཆེན་པོ་ཅིག་རེད་ཤག་དེ་ལྟ་བུ་གི་མིའི་གི་ལོ་རྒྱུས་འདི་ང་ཚོ་རྗེས་རབས་པ་ཚོ་ལ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ཁོ་རང་དམིགས་བསལ་གྱི་དོ་སྣང་བྱུང་བྱས། སྤྱིར་བཏང་བྱས་པ་ཡིན་ན་རྩོམ་པ་པོ་ཁོ་རང་ད་དམར་ཤོག་གི་རིང་ལུགས་འོག་ལ་འཚར་ལོངས་བྱུང་བ་རེད་དེ། ཡིན་ནའི་བོད་མི་ཞིག་ཡིན་པ་སོང་ཙང་ལྷན་སྐྱེས་ཀྱི་རང་གི་རིག་གཞུང་དང་ངོས་འཛིན་དང་དེ་གི་དེ་ལ་གལ་ཆེན་པོ་ཡིན་པ་ཞིག་ཨ་ནི་ཕལ་ཆེར་སློབ་གྲྭ་ཐོན་ཟིན་པའི་སྐབས་སུ་གསལ་པོ་ཞེ་པོ་ཆགས་བྱས། དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། དངོས་སུ་2014་ལོ་ལ་ཨ་ནི་རྩོམ་པ་པོ་ཁོང་ག་ས་རྒྱ་ཡབ་ཕུན་ཚོགས་བཅར་བའི་སྐབས་སུ་གསང་བའི་ཐོག་ནས་མ་གཏོགས་ཅིག་འགྲོ་ཐབས་ཁོ་རང་ཡོད་མ་རེད་བ། ད་རེས་སང་ཉིན་ང་རང་ཚོ་ཨ་ནི་རྒྱ་གར་ལ་ལོ་རྒྱུས་བྲིས་པའི་སྐབས་སུ་རང་དབང་གི་ཐོག་ནས་བྲིས་ཐུབ་ཀྱི་ཡོད་རེད་བ། དེ་འདྲ་མིན་པ་རེད། གསང་སྟབས་ཀྱིས་ཕྱིན་བྱས་ཨ་ནི་ཁོང་གི་སར་བཅར། དེའི་གནས་སྐབས་སུ་ཁོ་རང་གི་གནས་སྟངས་དེ་ཨ་ནི་རྦད་དེ་དགུང་ལོར་བསམ་བཏང་བ་ནི་82་རེད། 82་ཡིན་པའི་སྐབས་སུ་ཕྱིར་དྲན་བྱས་ཏེ་དཔེ་མ་སྲིད་ལས་སླ་པོ་ཅིག་ཡོད་མ་རེད་བ། ཨ་ནི་བཀའ་མོལ་ག་རེ་བྱུང་འདུག་ལབ་པ་ཡིན་ན་ད་མང་པོ་ཞེ་དྲག་ཡོད་རེད་དེ། གཅིག་ག་རེ་ཟེར་ན། ཁོ་རང་གི་སྐུ་ཚེ་གི་ལོ་རྒྱུས་བྲིས་ཡས་ཀྱི་མི་མང་པོ་ཅིག་གིས་ཐབས་ཤེས་གནང་ཤག་ལྷག་པར་དུ་ཨ་ནི་ཁོ་རང་ངོ་མཁྱེན་པ་ཅིག་གིས་ཡི་གེ་ཡག་པོ་ཅིག་རྐང་བཙུགས་བཏང་བྱས། ཨ་ནི་ཟིན་ཐོ་ལ་སོགས་པ་འདི་འདྲའི་སྐྱོན་བྱས་ཤོག་50་ཡོད་ཅེས་གསུང་གི་འདུག་ཡིན་ན་ཡང་ཚང་མས་ཀྱིས་ཁུངས་འཁྱོལ་བ་ཅིག་དང་གང་ལྟར་ཆ་ཚང་བ་ཅིག་ཁྱོན་བྱུང་མི་འདུག་དེ་ཡིན་པ་སོང་ཙང་ད་རེས་རིང་མིན་གྱི་ཨ་ནི་རྦད་དེ་དངོས་གནས་དགུང་ལོ་ཆུང་ཆུང་རེད་དེ། ཡིན་ནའི་གནད་འགག་ལ་གནད་འགག་གཟིགས་བྱས་ཨ་ནི་དཀའ་ལས་མང་པོ་བསྐྱོན་བྱས་ཁོང་སྐུ་མདུན་བཅར། སྐབས་མང་པོར་ཁོང་གིས་གསུངས་པའི་སྐབས་སུ་ལས་ཨ་ནི་རྦད་དེ་གསུང་ཡས་ལས་དཀའ་ངལ་འཕྲད། གང་ཡིན་ཟེར་ན་ཁོང་དགུང་ལོ་བགྲེས་པོ་ཡིན་པ་ཙམ་དུ་མ་ཟད་རྒྱ་མིའི་གི་མནར་གཅོད་འོག་ལ་ཨ་ནི་རྦད་དེ་སྐུ་ལུས་ཡིན་ནའི་དཔེ་མ་སྲིད་པའི་ཨ་ནི་དཀའ་ངལ་ནང་ལ་ཡོད་པ་བྱས། ཁོ་རང་བཞུགས་སར་བསམ་བཏང་པ་ཡིན་ནའི་ཕལ་ཆེར་སྲིང་མོ་གཅིག་གི་ཨ་ནི་ཁྱིམ་ཚང་ལ་བཞུགས་པ་མ་གཏོགས་ཨ་ནི་རང་ཉིད་སྒེར་གྱི་ཐོག་ནས་ལྷོད་ལྷོད་ཅིག་སྡོད་སའི་གི་འདི་བཞུགས་ཁང་དེ་སྐབས་དེ་དུས་མེད་པའི་གནས་སྟངས་འདི་འདྲ་ཆགས་ཤག་འོ་འདུག་སེ་རེད་ཤག་འདི་ལེའུ་དང་པོ་སྐོར་དེ་རེད་ཤག་ལེའུ་གཉིས་པ་འདི་ཨ་ནི་ཁོ་རང་འདུག་སེ་བྱས་བྱས་ཆོས་གྲྭར་ཞུགས་རྗེས་ང་བརྒྱད་ལ་ཐོན་པ་ལ་སོགས་པའི་གི་ལེ་ཚན་མང་པོ་ཅིག་ཡོད་རེད། དེ་ང་བརྒྱད་ཟེར་དེ་ཨ་ནི་ ལོ་ཚིགས་འདི་བོད་ཀྱི་ལོ་རྒྱུས་ཀྱི་བྱུང་བ་གི་ནང་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། བོད་དབུས་ལ་ཡིན་ན་59་འདི་ཨ་ནི་ཡོངས་གྲགས་ཆགས་ཚར་བ་རེད་བ། ཡིན་ནའི་58་ལ་ལོ་གཅིག་གི་སྔོན་ལ་ཨ་ནི་རྒྱ་ནག་གིས་ཨ་ནི་མདོ་སྨད་ཁུལ་ལ་རྡོག་རྫིས་བཏང་ཡག་གི་ལོ་ཟླ་ཨ་ནི་འགོ་ཚུགས་ས་རུ་ཆགས་ཀྱི་ཡོད་ས་རེད། དེ་ཚོའི་གི་ལོ་རྒྱུས་འདི་རྒྱས་ཤིང་རྒྱས་པ་ཅིག་ཡོད་རེད། ལེའུ་གསུམ་པ་འདི་ཨ་ནི་རིག་གསར་སྐབས་སུ་འཐབ་རྩོད་ཕོག་ཚུལ་ཟེར་ཏེ་རིག་གནས་གསར་བརྗེའི་སྐབས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལེའུ་བཞི་པ་འདི་ཨ་ནི་མདོ་སྨད་བོད་དོན་ཚོགས་པ་དང་ཁོའི་ལྟག་རྒྱབ་ཀྱི་གསང་ཉུལ་བ་ལབ་པའི་སྐབས་སུ་ཆབ་སྲིད་ཀྱི་ལས་འགུལ་དང་འབྲེལ་བའི་གནས་ཚུལ་ཞིག་རེད་ཤག་ད་ངས་འདི་ཞུས་པའི་རྗེས་སུ་ཨ་ནི་རྩོམ་པ་པོ་ཁོང་རང་གིས་འདི་ནང་ལ་བཀོད་པའི་ལེ་ཚན་ཉུང་ཉུང་ཅིག་འདུག་ཟེར་བྱས་ལྗགས་ཀློག་ཞུས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་གང་ཡིན་ཟེར་ན། འདི་ཡི་གེ་ཉུང་ཉུང་གི་ནང་ལ་ཕལ་ཆེར་དེབ་འདི་གི་བརྗོད་བྱ་ཚང་མ་ལོ་འདི་ན་ཚང་བ་རུ་ཆགས་ཀྱི་འདུག་ད་ལྟ་རྒྱ་ཡེ་ཕུན་ཚོགས་ལ་ཨ་ནི་བོད་པ་ཚོས་ཀྱི་ངོས་འཛིན་བྱེད་པའི་སྐབས་སུ་ཨ་ནི་ཁ་ཤས་ཀྱིས་ཨ་ནི་སློབ་གསོ་བ་ཆེན་པོ་རེད་གསུང་ཡས་ཀྱི་ངོས་འཛིན་གནང་གི་ཡོད་རེད། ད་ཐང་གཅིག་རེད། ཁ་ཤས་ཀྱིས་ཆོས་པ་རྣམ་དག་ཅིག་རེད་ཟེར་བྱས་གསུང་མཁན་ཡོད་རེད། དེ་ད་ཐང་གཅིག་རེད། དེ་རེད། ཨ་ནི་ཁ་ཅིག་གིས་ཁོང་ཆབ་སྲིད་པ་ཆེན་པོ་ཅིག་རེད་གསུང་གི་ཡོད་རེད། བོད་ཀྱི་ཆབ་སྲིད་པའི་ལས་འགུལ་གྱི་ངོས་འཛིན། གང་ལྟར། དེབ་འདིའི་ནང་ལ་ག་རེ་ཡོད་རེད་གསུངས་ལབ་ཡིན་ན། ཁོང་སློབ་གསོ་བ་རེད་འདུག་ཡང་ན་ཆོས་པ་ཅིག་རེད་འདུག་ཡང་ན་ཆབ་སྲིད་པ་ཅིག་རེད་འདུག་ཡང་ན་ཤེས་ཡོན་པ་ཅིག་རེད་འདུག་ཡང་ན་འདི་གི་དེ་ཆ་ཚང་ཚང་མཁན་ཅིག་རེད་འདུག་དེ་གང་ཡིན་མིན་འདི་ཨ་ནི་རྩོམ་པ་པོ་གིས་བྲིས་པ་མ་ཡིན་པ། ཨ་ནི་རྒྱ་ཡེ་ཕུན་ཚོགས་ཁོང་རང་གི་ཞལ་ནས་གསུངས་པ་ད་ག་ན་མར་ཕབ་ཡོད་ཟེར་བྱས་གསུངས་ཡོད་རེད། དེ་ཡིན་པ་སོང་ཙང་། མི་ཚེའི་ལོ་རྒྱུས་རང་གིས་བྲིས་པ་འདྲ་པོ་ཞིག་དོན་དག་ཡང་སྙིང་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ཁོང་རང་གིས་བྲིས་ཡས་ཀྱི་གོ་སྐབས་ཅིག་མེད་པ་སོང་ཙང་སྐབས་མང་པོར་ཨ་ནི་དཔྱད་པ་བཏང་ཡས་དང་ཨ་ནི་གོང་འོག་སྒྲིག་ཡས་དང་དེ་གི་ཚང་མ་ལོ་ཨ་ནི་དེབ་འབྲི་མཁན་རྩོམ་པ་པོ་ཁོང་རང་གིས་གནང་ཡོད་རེད། དེ་ཡིན་པ་སོང་ཙང་བརྗོད་བྱ་འདི་རྒྱ་ཡེ་ཕུན་ཚོགས་ཀྱི་སྐོར་རེད། ཡིན་ནའི་གསུང་ཡས་ཀྱི་ནང་དོན་ཆ་ཚང་ལོ་ཁོ་རང་གི་རེད་དེ་ཡོད་རེད། ལོ་རྒྱུས་ཀྱི་ཆ་ནས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་ཨ་ནི་མི་གཅིག་གི་ལོ་རྒྱུས་འདི་མི་གཅིག་འཚོ་ཞིང་གཞེས་པའི་སྐབས་སུ་གསུངས་པའི་ལོ་རྒྱུས་འདི་ད་ཁུངས་བཙན་ཤོས་འདྲ་བོ་ཅིག་བརྩི་དགོས་བྱེད་ཀྱི་རེད། དེ་ཡིན་པ་སོང་ཙང་ལོ་རྒྱུས་འདི་བདེན་པའི་གི་ཨ་ནི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ཁོང་ག་རེ་གསུངས་ལབ་པ་ཡིན་ན་རྒྱ་ཡེ་ཕུན་ཚོགས་ཁོང་རང་གིས། ད་ལྟ་ང་རང་ལོ་བགྲེས་པ་ཆགས་ཡོད། ལོ་82་ཡིན། དྲན་ཤེས་ཀྱང་ལོ་རེ་བཞིན་ཇེ་བས་ཇེ་ཞན་དང་ཇེ་ངན་གྱི་རྐྱེན་པས་རང་གི་མི་ཚེའི་བརྒྱུད་རིམ་དག་རེ་རེ་བཞིན་ཞིབ་ཅིང་ཕྲ་བ་ཞིག་བརྗོད་རྒྱུ་དཀའ་ཚོད་རེད། ཕལ་ཆེར་ཡིག་ཐོག་ཏུ་ཁ་གསལ་ཁུངས་དག་ཅིག་འབྲི་རྒྱུ་ཁག་པོ་ཡིན་ཟེར་བྱས། ད་དཀའ་ངལ་འདྲ་པོ་དེ་འདྲ་ཡོད་རེད་བ། དེ་རེད་ཤག་ད་རྩོམ་པ་པོས་དེ་ལ་ག་རེ་གསུངས་ཡོད་ལབ་ཡོད་ན། ཐོག་མར་ངས་སྒྲ་འཇུག་འཕྲུལ་ཆས་བཀོལ་ནས་ཁོང་ལ་ངག་འདྲི་བྱས་ཏེ། ཁོའི་ངག་བརྗོད་ཀྱི་སྐད་ཆ་ཚང་མ་སྒྲ་འཇུག་བྱེད་རྩིས་ཡོད་མོད། ད་དེ་ཁོ་རང་གིས་ཨ་ནི་ལས་འགུལ་འདི་སྤེལ་བའི་སྐབས་སུ་ཕྱག་ལས་གནང་སྟངས་ཀྱི་བརྒྱུད་རིམ་ཅིག་གསུང་གི་ཡོད་རེད། འོན་ཀྱང་ཁོང་ན་བགྲེས་པའི་དབང་གིས་མོལ་གླེང་སྐབས་བཀའ་མོལ་གནང་བའི་སྐབས་སུ་འགལ་རྐྱེན་ཅི་རིགས་ལ་འཕྲད་འོང་སྟབས། ད་ཅིག་དངོས་གནས་དྲང་གནས་ཁོང་ལོ་བགྲེས་པོ་ཡིན་པ་སོང་ཙང་། སྐད་ཡིན་ནའི་བཟང་པོ་མ་བྱུང་བ། ད་ནང་བཞིན་སྙུང་གི་ཡོད་པ་སོང་ཙང་གློ་རྒྱག་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་མང་པོ་ཅིག་འདུག་ཟེར། ངག་བརྗོད་ཀྱི་སྐད་ཆ་རྣམས་མཐར་ཆགས་སུ་ཤོད་རྒྱུར་དཀའ་སྣང་མང་པོ་བྱུང་། བྱས་ཙང་ཡིག་འབེབས་བྱེད་པའི་སྐབས་སུ་གསུང་མཁན་འདི་གིས་དཀའ་ངལ་ཆེན་པོ་གནང་ཡོད་པ་སོང་ཙང་འབྲི་མཁན་ལ་ཞེ་དྲག་དཀའ་ལས་ཁག་པོ་འདུག་ཟེར། དེ་བས་ཁ་བརྡའི་གོ་རིམ་དལ་ལྷོད་ངང་ནས་སྒྲུབ་ཐུབ་ཆེད་ཐབས་ལམ་གཞན་པ་ཅིག་བཙལ་བ་ཡིན། རེ་ཞིག་ངས་སྒྲ་འཇུག་གི་ལས་ཀ་དོར་ནས་རྩིས་འཁོར་ནང་ཐད་ཀར་སྐད་ཆ་འདྲི་ཞོར་དང་ཡི་གེ་གཏག་ཞོར་གྱིས། ད་དེ་ནས་ཁོང་གིས་གསུངས་པ་འདི་ཇི་མ་ཇི་བཞིན་སྒྲ་འཇུག་མ་བྱས་པ་བྱས་དུས་ཚོད་ཀྱི་རྐྱེན་པས་ནས་ཁོང་གིས་གསུངས་པ་འདི་ཨ་ནི་རྩོམ་པ་པོས་ཀྱིས་ལམ་སང་ཀམ་པུ་ཊར་ཐོག་ནས་ཁ་ཐུག་ཁ་ཐུག་བརྒྱབ། ད་ནང་བཞིན་ཨ་ནི་བརྗེད་ཐོ་བརྒྱབ་པ་བཟོ་ཞིག་ཚིག་ཐོ་བཀག་པ་བཟོ་འདི་འདྲ་ཆགས་ཀྱི་ཡོད་ས་རེད། ནང་དོན་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་ལ། བྱེད་ཐབས་དེ་ནི་སྔ་མ་ལས་ལྟོས་འཇོག་གི་ནུས་གོ་ཆོད་ཅིང་ལས་ཚེགས་ཡང་ལ་སྒྲུབ་སླ་བ་ཞིག་བྱུང་ས། ད་དུང་ཁ་བརྡའི་གནད་རྣམས་གཙོ་ཕལ་དུ་བྱས་ནས་ མཆན་འགྲེལ་དང་མཚོན་རྟགས་གང་རུང་དགོས་གལ་ཆེའང་། སྟབས་ཅི་བདེར་བྱས་ཆོག་པའི་ཞིག་ཏུ་སོང་། ངག་བྲིས་སྔ་ཕྱི་བར་གསུམ་གྱི་གོ་རིམ་ཧྲིལ་པོ་ཐབས་ལམ་འདི་ལ་བརྟེན་ནས་བྱུང་བ་ཡིན། ད་དེ་ཕྱག་ལས་གནང་སྟངས་ཀྱི་གོ་རིམ་འདྲ་བོ་ཞིག་རེད་ཤག་ད་དེ་ནས་གལ་ཆེན་པོ་ཞེ་པོ་ཅིག་ག་རེ་གསུང་གི་འདུག་ལབ་པ་ཡིན་ན། དེབ་འདི་ནང་ལ་རྩ་བའི་ལེ་ཚན་ནང་ཡོད་རེད་དེ། ཡིན་ནའི་ནང་དོན་རྡོག་རྡོག་རེ་བྲིས་པ་ཡིན་ན། སྤྱིར་བཏང་དུ་རྒྱ་ཡེ་ཕུན་ཚོགས་ཟེར་དུས་བོད་མདོ་སྨད་དུ་མི་ཕལ་མོ་ཆེ་ཁོང་ནི་སློབ་གསོའི་ལས་དོན་ལ་ཕྱག་རྗེས་ཆེ་བའི་སློབ་གསོའི་སྣེ་ཁྲིད་པ་བཟང་པོ་ཞིག་ཏུ་བསམ་ཡོད། དེ་ལྟ་སྟངས་གཅིག་རེད་ཤག་ཡང་ཁོ་ཅག་རྒྱ་ཡེ་སྡེ་པའི་ནང་སྡེ་མི་ཕལ་ཆེ་ཤོས་ཀྱིས་ཁོང་ནི་སློབ་གསོའི་སྣེ་ཁྲིད་པ་ཙམ་མ་ཡིན་པར་ཆོས་པ་བཟང་པོ་ཞིག་ཏུའང་མཐོང་ཡོད། ཁོང་ཆོས་པ་རྣམ་དག་རེད་གསུང་མཁན་གྱི་གཟིགས་ཚུལ་ཞིག་འདུག་ཟེར། ཡང་རྒྱ་དམར་གྱི་བཙན་དབང་གིས་བོད་གཞིས་བྱེས་གཉིས་སུ་གྱེས་ཏེ་འཛམ་གླིང་ཡུལ་གྲུ་གཞན་དུ་ཁ་ཐོར་གྱིས་གཞིས་ཆགས་ཡོད་པའི་བོད་ཀྱི་བཙན་བྱོལ་སྤྱི་ཚོགས་ནང་རྒྱ་ཡེ་ཕུན་ཚོགས་ཟེར་དུས་མང་མང་གིས་བོད་ཀྱི་སྲིད་དོན་རྐྱང་པར་ངོས་འཛིན་ཡོད་པ་འདྲ། ད་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱི་རྐང་འདྲ་པོ་འདི་ཆབ་སྲིད་ཀྱི་ལས་འགུལ་བཞིན་པ་ཞིག་ལ་ངོས་འཛིན་གནང་གི་ཡོད་རེད་ཟེར། ད་ཡིན་ན་ཡིག་བྲིས་རྩོམ་པ་པོ་ག་རེ་གསུང་གི་འདུག་ལབ་ཡིན་ན། གང་ལྟར་རྒྱ་ཡེ་ཕུན་ཚོགས་ཁོང་རང་རེའི་མི་རིགས་འདི་ལ་ཤ་ཞེན་ཆེ་ཕྱིར། ཁོང་གིས་བསྔགས་པར་འོས་པའི་གཞན་ཕན་གྱི་ཕྱག་ལས་དོན་སྙིང་ཅན་མང་པོ་བསྒྲུབས་ཡོད་པ་ནི་མིག་མཐོང་ལག་ཟིན་ཡིན། འོན་ཀྱང་ངས་འདིར་ཁོང་སློབ་གསོའི་སྣེ་ཁྲིད་པ་བཞིན་པར་རང་བསྟོད་ཐལ་ཆེ་བ་བྱེད་མི་འདོད་ལ། དེ་ཡིན་ཆོག་གི་རེད་དེ། འདི་སྐོར་ཞུགས་མེད་ཟེར། ཆོས་པ་བཟང་པོ་ཞིག་འཁྱོངས་ཡོད་ཚུལ་དེ་ལའང་ལག་པ་ཐལ་སྦྱར་གྱིས་ཆེ་བརྗོད་ཆེ་བྱེད་ཚུལ་མེད་ལ། ཆོས་པའི་སྐོར་དེ་དམིགས་བསལ་གྱི་འགྲེལ་བཤད་ཞུ་ཡ་མེད་ཟེར། ཁོང་གི་མི་ཚེའི་བྱུང་བ་དང་འབྲེལ་བའི་གནད་ཆེའི་དོན་རྐྱེན་ཁག་ཅིག་ལ་དཔྱད་པ་གཏོང་བའི་དེབ་ཆུང་འདི་འབྲི་དུས། ཟོལ་བསྟོད་དང་འཁྱོག་བརྗོད་དང་སྒྲོ་སྐུར་དང་རྟོག་བཟོ་སོགས་ཀྱི་སླད་སྐྱོན་ཅི་ཡང་མ་འདྲེས་པའི་སྒོ་ནས་མི་ཚེའི་བྱུང་བ་དང་མྱོང་བ་མཐའ་དག་ཁོང་གི་ངག་བརྗོད་ཇི་བཞིན་ཡིག་ཐོག་ཏུ་བཤུས་ཏེ། དེ་ལ་ཡིད་རྟོན་འཕེར་བའི་དཔྱད་ཞིབ་དང་འབྲེལ་ནས་དགོས་ངེས་ཀྱི་ཆེ་བའི་ལུང་རིགས་རྟགས་གསུམ་གྱི་རྒྱབ་རྟེན་ཡང་སྦྱར་ཡོད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། ལོ་རྒྱུས་བྲིས་པ་ལ་ཨ་ནི་ཡག་པོ་རེད་དེ། ཡིན་ན་ཡང་རྒྱ་ནག་གིས་བོད་པའི་ལོ་རྒྱུས་འདི་ལས་མང་བ་བྲིས་ཀྱི་ཡོད་རེད། ཡིན་ན་ཡང་རང་དབང་ཡོད་མ་རེད། སྒྲོ་སྐུར་མང་པོ་ཡོད་རེད། རང་གི་འདོད་པ་གཙོ་བོ་བྱས་ནས་བྲིས་པ་རེད་མ་གཏོགས། དངོས་ཡོད་གནས་ཚུལ་གང་ཡིན་པ་དེ་བྲིས་པའི་ཐབས་ལམ་མེད་པ་དེ་ད་ཀུན་གསལ་རེད་པ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རྩོམ་པ་པོ་ཁོ་རང་གསུང་བ་ནང་བཞིན་ཨ་ནི་དྲང་པོ་དྲང་བཞག་སྒྲོ་སྐུར་མེད་པ། ཨ་ནི་དེ་འདྲའི་བྲིས་ཡས་དེ་རང་དབང་མེད་པ་སོང་ཙང་གསང་ཐབས་ཀྱི་བྱེད་དགོས་པ། འདིའི་གནས་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་དེ་ལས་བྲིས་ཐབས་ཀྱི་ཆ་ནས་བཤད་ན། རྒྱ་ཡེ་ཕུན་ཚོགས་ཀྱི་མི་ཚེའི་བྱུང་བ་བརྗོད་པའི་དཔེ་དེབ་འདི་ལོ་རྒྱུས་མི་སྣའི་ངག་བརྗོད་རྐྱང་པའི་དཔེ་དེབ་དེ་དག་དང་ཅུང་ཟད་མི་འདྲ། ངས་དེ་བས་ཀྱང་གཙིགས་ཆེན་པོ་མཐོང་བ་ནི། ཁོང་གི་དངོས་བྱུང་ལོ་རྒྱུས་ཀྱི་རྒྱབ་ལྗོངས་ནས་དུས་སྐབས་དེའི་སྤྱི་ཚོགས་ཀྱི་གནས་བབ་དང་རང་བྱུང་ཁོར་ཡུག་གི་རྣམ་པ། སྤྱི་ཚོགས་ཀྱི་སྒྲོམ་གཞི། བོད་མིའི་བསམ་བློའི་ཆུ་ཚད། འབྲོག་སྡེ་དག་གི་འཚོ་བ། རོལ་སྟངས་སོགས་ཞར་ལ་རྟོགས་ཐུབ་པ་ཡིན། ད་སྤྱིར་བཏང་རྒྱ་ཡེ་ཕུན་ཚོགས་ཀྱི་ལོ་རྒྱུས་རེད་དེ། དེའི་རྒྱབ་ལྗོངས་ནང་ལ་ཨ་ནི་གཡས་གཡོན་དུ་འབྲེལ་བའི་གི་མདོ་སྨད་ཀྱི་རྒྱབ་ལྗོངས་ཆགས་སྟངས་འདི་ནང་བཀོད་ཡོད་ཟེར། ད་མང་པོ་ཞུ་མི་དགོས་པ་བྱས། འོ་འདུག་སེ་རེད་ཤག་དེ་ཡིན་པ་སོང་ཙང་སྔོན་གླེང་བྲིས་མཁན་གྱིས་གསུང་ཡས་བྱས་པ་ཡིན་ན། རྒྱ་ཡེ་ཕུན་ཚོགས་ལྟ་བུའི་མི་ཧ་ཅང་གི་མཛད་རྗེས་ཆེན་པོ་ཡིན་ན་ཡང་། ང་ཚོ་མང་ཚོགས་ཀྱི་མདུན་ལ་ཨ་ནི་རྒྱུས་མངའ་མེད་པ་དེ་འདྲས་ད་དུང་ངོ་ཤེས་པ་དེ་འདྲས་མང་པོ་ཡོད་སྲིད་ཀྱི་རེད། དེ་ཡིན་པ་སོང་ཙང་ཡི་གེ་མཁན་པོ་ཚོས་ལོ་ཆུང་བ་ཚོས་ཀྱི་དོ་སྣང་གནང་བྱས་ས་གནས་ག་བ་ལ་བཞུགས་ཡོད་པ་ཡིན་ནའི། ཨ་ནི་ས་གནས་འདི་ནང་ལ་ང་ཚོ་བགྲེས་སོང་མང་པོ་ཅིག་ཨ་ནི་མི་ཚེ་ནང་ལ་དཀའ་ལས་བརྒྱབ་པ་གང་ཞིག་ལ་ང་ཚོ་མང་ཚོགས་ཀྱིས་མ་ཤེས་པ་འདི་འདྲས་ཏན་ཏན་མང་པོ་ཡོང་གི་རེད། དེ་ཚོ་ཐོག་ལ་དོ་ཁུར་གནང་དགོས་འདུག་ཞེས་བྱས་ལམ་སྟོན་ཅིག་གནང་ཤག་དཔེ་དེབ་དེ་རིན་ཐང་ལ་སྐད་ཆ་བཤད་པ་ཡིན་ན། དཔེ་དེབ་ཁོ་རང་བལྟས་བྱས། རྒྱབ་ཤ་ལ་བལྟས་བྱས། བཟོ་ལྟ་ལ་བལྟས་བྱས་རིན་ཐང་འཇལ་མཁན་འཛམ་བུ་གླིང་ལ་མི་མང་པོ་ཞེ་དྲག་ཡོད་རེད། ཨ་ནི་དབྱིན་ཇི་གཏམ་དཔེ་ཅིག་འདུག་བ། དཔེ་དེབ་ཀྱི་རིན་ཐང་དེ་རྒྱབ་ཤ་གིས་འཇལ་གྱི་མ་རེད་ཟེར་བྱས། དེ་ཡིན་པ་སོང་ཙང་འདི་ལ་རིན་ཐང་འདུག་མི་འདུག་ཟེར་ཡས་དེ་ང་ཚོ་ཀློག་དགོས་ཀྱི་ཡོད་ས་རེད། ཀློག་པ་ཙམ་དུ་མ་ཟད་བསམ་བློ་བཏང་བྱས། བསམ་བློ་བཏང་བའི་རྗེས་སུ་སོ་སོ་ལ་ཚོར་བ་ག་རེ་སྐྱེ་གི་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། སྤྱིར་བཏང་ང་ཚོས་བཤད་སྲོལ་ཡོད་རེད་བ། ཚོར་བའི་རྗེས་སུ་འབྲང་རྒྱུ་ཡོད་མ་རེད་ཟེར་བྱས། རིག་པའི་རྗེས་སུ་འབྲང་དགོས་རེད་ཟེར་བྱས། ཡིན་ན་ཡང་ཚོར་བ་མང་པོ་ཅིག་རིག་པའི་གི་རྗེས་སུ་འབྲངས་ཀྱི་ཚོར་བ་སྐྱེ་ཐུབ་པའི་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་པ་སོང་ཙང་དཔེ་དེབ་ཀྱི་རིན་ཐང་འདི་སྔོན་བྱོན་གྱི་རྩོམ་པ་པོ་གི་གླེང་གནས་རེད། པར་སྐྲུན་ཆེན་པོའི་གི་པར་སྐྲུན་མཁན་པོའི་གི་གླེང་གནས་རེད། དེ་ཙམ་མ་ཡིན་པ་སོ་སོས་ཀློག་པ་ཡིན་ན་རིན་ཐང་ཡོད་མེད་ཀྱི་ཚད་གཞི་རུ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་དེབ་ག་འདྲ་ཡིན་པ་ཡིན་ནའི་རིན་ཐང་ཟེར་ཡས་དེ་དེབ་ནང་ལ་ཡོད་རེད་ལབ་པ་ཡིན་ན་ཏན་ཏན་ཡོད་རེད། དེ་མེད་ན་རིན་ཐང་སྐྱེ་ཐུབ་ཀྱི་མ་རེད། དེ་ལས་གལ་ཆེ་བ་དེ་ཀློག་པ་པོ་ཚོས་བསམ་བཏང་སྟངས་ཀྱི་རྗེས་སུ་འགྲོ་གི་ཡོད་ས་རེད། དེབ་གཅིག་མི་མི་འདྲ་མང་པོ་ཀློག་པའི་སྐབས་སུ་ཚོར་སྣང་མི་འདྲ་བ་བྱུང་བའི་སྐབས་སུ་རང་རང་གི་ལྟ་ཚུལ་དང་བསམ་བཏང་སྟངས་དང་དེའི་དབང་གིས་རིན་ཐང་འཇལ་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོར་བསམ་བཏང་གི་ཡིན་ན་དེབ་དེ་ཀློག་པའི་སྐབས་སུ་དངོས་གནས་བོད་ཀྱི་ཤེས་རིག་གི་ཐོག་ནས་བསམ་བཏང་བ་ཡིན་ནའི་རེད། མི་དེ་གི་མི་ཚེ་དཀའ་ལས་རྒྱག་སྟངས་བསམ་བཏང་བ་ཡིན་ནའི་རེད། བོད་པའི་རིག་གཞུང་ཐོག་ལ་བསམ་བཏང་སྟངས་ཡིན་ནའི་རེད། ཆབ་སྲིད་ཐོག་ལ་བསམ་བཏང་སྟངས་ཡིན་ནའི་རེད། བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་ལྷག་པར་དུ་རང་གི་མི་ཚེ་དང་འབྲེལ་བའི་ཐོག་ནས་ཧ་ཅང་གི་གལ་ཆེན་པོ་ཡིན་པའི་གནས་ཚུལ་མང་པོ་ཅིག་བོད་ཙམ་དུ་མ་ཟད་ཁོང་རྒྱ་གར་ལ་ཕེབས་ཡོད་རེད། ཕལ་ཆེར་1990་གོ་གྲངས་ནང་ལ་རྒྱ་གར་ལ་ཕེབས་བྱས་ཁོ་རང་གི་ཨ་ནི་རྩ་བའི་བླ་མ་ཨ་ནི་མདོ་སྨད་ཀྱི་བླ་ཆེན་ཨ་ནི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་སུ་ཁོང་གི་ཡང་སྲིད་ངོས་འཛིན་བྱེད་དོན་དག་ལ་ཨ་ནི་དེ་ནས་རྐང་བཙུགས་ནས་ཆེད་མངགས་རྒྱ་གར་ལ་བཏང་བྱས་ཁོང་རྒྱ་གར་ལ་ཕེབས་ཤག་འདི་ཕལ་ཆེར་90་གོ་གྲངས་ཅིག་རེད་ཤག་དེ་དུས་རྒྱ་གར་གྱི་གནས་ཚུལ་དེ་ད་ཁོ་རང་ཕེབས་པ་ཙམ་མ་ཟད་མཁས་པ་བྱས་རྟོག་ཞིབ་པ་ཡིན་པ་སོང་ཙང་གནས་ཚུལ་ཆ་ཚང་རྒྱུས་ལོན་བྱུང་རྗེས། བཙན་བྱོལ་ལ་ཡོད་པའི་གི་བོད་མིའི་གི་སྒྲིག་འཛུགས་ཟེར་ནས་བོད་གཞུང་ཟེར་ནས་འདི་ལ་ནི་རྦད་དེ་ཡིད་སྨོན་ཧ་ཅང་ཆེན་པོ་བྱུང་བ་རེད་ཤག་ཁོ་རང་དངོས་སུ་ཕེབས་བྱས་རྒྱ་གར་གཏོང་བྱས་འདི་1990་གོ་གྲངས་ཀྱི་གནས་ཚུལ་རེད། དེ་རེད། བྱས་ཙང་ངས་ཡང་འདི་ག་རེ་ཞུ་ཡ་ཡིན་ལབ་ཡིན་ན། དེབ་འདི་ཀློག་བྱས་ངེས་པར་དུ་ཨ་ནི་རིན་ཐང་དེ་མཐོང་བ་གནང་རོགས་ཞེས་ཞུ་ཡིན། སྤྱིར་བཏང་དེབ་ག་འདྲས་ཕྱིན་པ་ཡིན་ནའི་སོ་སོ་ལ་རྒྱུས་མངའ་ཡོད་པ་དང་མེད་པ་གཉིས་ཡོང་གི་རེད། ནང་དོན་གྱི་ཐོག་ལ་རྒྱུས་མངའ་ཡོད་མཁན་ཡིན་ན་དེབ་དེ་གསར་པ་ཡིན་ན་ཡང་ཐེངས་མ་གཅིག་ཀློག་པ་ཡིན་ནའི་ཏན་ཏན་འདི་གི་ནང་དོན་མང་ཆེ་བ་ཅིག་རྟོགས་ཐུབ་པའི་རེ་བ་ཡོད་རེད། གལ་སྲིད་ནང་དོན་གྱི་ཐོག་ལ་རྒྱུས་མངའ་མེད་མཁན་ཡིན་ན་དེབ་དེ་ཚར་གཉིས་ཀློག་པ་ཡིན་ན་ཏན་ཏན་རིན་ཐང་ཆེན་པོ་ཡོད་པ་ཅིག་མཐོང་ཐུབ་པའི་རེ་བ་ཡོད་རེད། ཚར་གཅིག་ཀློག་པ་ཡིན་ན་ང་ཚོ་གསར་འགྱུར་འདྲ་པོ་ཆགས་འགྲོ་གི་འདུག་འདི་འདྲ་རེད། འདི་འདྲ་རེད། འདི་འདྲ་རེད་ཟེར་ཞིང་། ཚར་གཉིས་ཀློག་པ་ཡིན་ན་འདི་ནང་གི་མི་སྣ་ཚང་མ་ངོ་ཤེས། བྱུང་བ་ཚང་མ་ངོ་ཤེས། ངེས་ཤེས་རེ་བ་བྱུང་གི་འདུག་ད་ཕྱོགས་གཞན་མ་བསམ་བཏང་གི་ཡིན་ན་ང་ཚོའི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་དེབ་འདི་ལ་སོགས་པ་ཀློག་ཡས་དཔེ་གལ་ཆེན་པོ་རེད། དེ་རེད། མཐའ་དོན་ཚང་མ་ལོག་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་དེབ་འདིའི་རིགས་འདི་གང་མང་མང་ཀློག་རོགས་ཅེས་ཞུ་ཡས་ཡིན། དེབ་ཀློག་སོང་ན་དེའི་གི་ལག་རྗེས་དེ་མ་ཚོ་སོ་སོའི་སེམས་ལ་ཡོང་གི་འདུག་དེ་ཡིན་པ་ཙང་བཟང་པོའི་གི་གོམས་འདྲིས་དེ་ཡོང་གི་ཡོད་རེད། དེ་ཙམ་མ་རེད། ད་ལྟ་དེབ་དེ་64་པ་རེད་འདུག་དཔེ་མཛོད་ཁང་ནས་ལོ་རྒྱུས་དེབ་ཕྲེང་63་འདི་སྔོན་བཏོན་ཚར་བ་རེད། ད་ནང་བཞིན་ངག་རྒྱུན་ལོ་རྒྱུས་དེབ་ཕྲེང་ཕལ་ཆེར་60་ར་གྲངས་ཅིག་སླེབས་ཡོད་རེད། ད་དེབ་ཨ་ནི་སྒྲིག་འཛུགས་ཆུང་ཆུང་ཅིག་བསམ་བཏང་པ་ཡིན་ན་གྲངས་ཧ་ཅང་མཐོ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་བོད་མི་ཚང་མས་ལྷག་པར་དུ་ན་གཞོན་ཚོ་གང་མང་མང་ཀློག་རོགས་གྱིས། གལ་ཏེ་ཀློག་པ་ཡིན་ན་སོ་སོ་སོའི་གི་བོད་ཡིག་གི་གནས་ཚད་དེ་ཉིན་རེ་བཞིན་གོང་མཐོར་འགྲོ་བ་ལ་ཐེ་ཚོམ་རྒྱུན་དུ་ཞུགས་དགོས་མ་རེད། གལ་སྲིད་ཁྱོན་ནས་མ་ཀློག་པ་ཡིན་ན་ཨ་ནི་སྔོན་མ་སྦྱངས་ཚར་ཡོད་ཚང་མ་ཉིན་རེ་ཉིན་རེ་ནས་དྲན་པ་བྱས་བྱས་མཐའ་མ་འདྲ་བོ་དེ་ཡི་གེ་མི་ཤེས་པའི་ཚོད་ལ་སླེབས་ཡས་ཀྱི་ཉེན་ཁ་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཨོ་དགའ་ལ་ཐུགས་རྗེ་ཆེ། དགའ་ལ་ཐུགས་རྗེ་ཆེ། ཨ་ནི་ངས་འདི་གཅིག་ལབ་དགོས་བསམ་སོང་། དེབ་ཀྱི་མེ་ཤོག་གི་རི་མོ་འདི་ཡིན་ན་མཚོ་སྔོན་པོ་རེད། མཚོ་སྔོན་པོ། ད་ལྟ་ཆབ་སྲིད་བཙོན་ཟུར་ལོ་རྒྱུས་མི་སྣ་ཁོང་གི་ཕ་ཡུལ་ན་མཚོ་སྔོན་པོ་ད་ལྟ་མཚོ་ཁ་འདི་ག་རང་ཡོད་རེད། འདི་ཁོ་རང་སྐྱེས་ས་གི་དེའི་མཚོ་ཁ་ཏག་ཏག་དེ་རེད། 2014་ལོ་ང་རང་ལོ་རྒྱུས་མི་སྣ་ཁོང་ཐེངས་དང་པོ་ངོ་ཐུག་དུས་ཁ་པར་གི་ལེན་རྒྱུ་པར་རེད། ཁ་པར་ལེན་རྒྱུ་པར་རེད། ཨ་ནི་ལོ་ན་ལོ་མང་པོ་ཉར་དེ་ཁ་ཉིན་དེབ་ཀྱི་རྒྱབ་ཤ་བཟོ་དུས་ད་རི་མོ་ག་འདྲ་འཇོག་དགོས་ན་བསམ་བསམ་བློ་བཏང་ནས་བཙལ་བཙལ་པར་འདི་རྙེད་སོང་། དཔེ་དགའ་བོ་བྱུང་སོང་། དེ་གཅིག་ཨ་ནི་དེབ་ཀྱི་རྒྱབ་ཤོག་གི་འདི་ན་ཡང་ད་ལྟ་དམ་པ་ཁོང་བཞུགས་ས་གི་མཚོ་ཁ་ཕ་ཡུལ་དག་རང་རེད། མཚོ་ཁ་དེ་གཅིག་ལམ་འགྲོ་བྱུང་སོང་། དེ་ཡིན། དེ་ནས་ངས་འདི་ཞོར་ར་གཅིག་སློང་དགོས་བསམ་སོང་། ང་རང་གི་ན་བོད་ནས་ད་འཚར་ལོངས་བྱུང་། ད་ལྟ་བར་དུ་བོད་ནས་འདུག་རྒྱུ་རེད། སོ་སོ་གི་ཕ་ཡུལ་ལུང་པ་དེ་དངོས་གནས་དྲང་གནས་དུངས་ཀ་ཡོད། བོད་ནས་ཁ་བྲལ་འདོད་ཀྱི་དེ་འདྲ་སྤྱིར་བཏང་ན་མེད། ཡིན་ནའང་བོད་ནས་ད་རང་དབང་ཆུང་དྲགས་ཚིག་གི་དེ་གི་ཁོར་ཡུག་གི་ད་དེ་གི་གནོན་ཤུགས་གི་འདུག་མ་བཟོད་ལ་ད་བཙན་བྱོལ་ལ་ཡོང་ནས་ཡིན་མ་གཏོགས་དེབ་འདི་དཔར་སྐྲུན་བྱེད་ཡ་གི་ཆེད་དུ་བཙན་བྱོལ་ལ་ཡོང་ན་གཏན་ནས་མིན། དེ་གི་དེབ་འདི་དཔར་སྐྲུན་འདི་ནས་བྱེད་ཐུབ་སོང་དུ་དངོས་གནས་ད་གི་ལོ་རྒྱུས་མི་སྣ་ཁོ་རང་གི་ཆ་མཚོན་ན་དངོས་གནས་ཡང་བསོད་ནམས་ཆེན་པོ་ཞིག་རེད། དེ་མ་གཏོགས་དེབ་འདི་ངས་དང་པོ་དེབ་འདི་བོད་ནས་འབྲི་དུས་ བཙན་བྱོལ་ནས་ཕལ་ཆེར་དཔར་སྐྲུན་བྱེད་ཐུབ་འགྲོ་དེ་འདྲ་ཟིག་དངོས་གནས་ཁྱོན་ནས་བསམ་གི་མེད། བསམ་བློ་ནང་འཁོར་མྱོང་མེད། དེ་ནས་མི་སྣ་ཁོ་རང་མཚོན་ན་ཡང་དེབ་འདི་བྲིས་ཚར་རེ་རྗེས་ནས་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་གཟིགས་འབུལ་བྱེད་ཐུབ་འགྲོ་དེ་འདྲ་ཞིག་ཁོ་རང་གི་བསམ་ནང་ཡང་ཕལ་ཆེར་འཁོར་མྱོང་གི་མ་རེད། དེ་འདྲ་བསམ་བློ་གཏོང་ན་དངོས་གནས་དྲང་གནས་ལོ་རྒྱུས་མི་སྣ་ཁོ་རང་གི་བཟོ་ན་ཧ་ཅང་གི་མི་བསོད་ནམས་ཅན་ཞིག་རེད་བསམ་གི། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། ད་མཐའ་མ་དེ་ངས་ཚིག་གཉིས་གསུམ་ཅིག་ཞུ་ཡས་དེ་ལ། ཨ་ནི་དེ་རིང་ང་ཚོས་ད་ཅི་གོང་དུ་ངས་ཞུས་པ་ནང་བཞིན། དེབ་མང་པོ་པར་སྐྲུན་བྱས་པའི་ཁོངས་ནས་ཨ་ནི་དེ་རིང་ང་ཚོས་དེབ་གསུམ། ཚད་དང་ལྡན་པའི་དེབ་གསུམ་དབུ་འབྱེད་བྱེད་ཡས་བྱུང་བ་དེ་དགའ་བོ་ཞེ་པོ་ཅིག་བྱུང་། ཨ་ནི་ད་ལྟ་སངས་རྒྱས་ལགས་གསུངས་པ་ནང་བཞིན་རེད། ཁོ་དེབ་ང་ཚོས་ད་བོད་ནང་ལ་ཡིན་ན་ད་བཤད་དགོས་མ་རེད། དེང་སང་དཔེ་ཉི་མ་རེ་རེ་བཞིན་དུ་བོད་པའི་སྐད་ཡིག་ལ་མཐོང་ཆུང་། བོད་པའི་དགོན་པ་ལ་མཐོང་ཆུང་། བོད་པའི་ཆོས་ལ་མཐོང་ཆུང་། བོད་པའི་མི་སྣ་གལ་ཆེ་ཁག་ལ་མཐོང་ཆུང་། ཨ་ནི་མིང་སྙན་པོ་ཞིག་བཏགས་བྱས་ནས་ཨ་ནི་དཔེ་འདི་བོད་རྒྱ་ནག་ཅན་དུ་བསྒྱུར་བ་ཟེར། ད་ཚང་མ་རྒྱ་ནག་ཅན་དུ་བསྒྱུར་བ་ཟེར། སྐད་ཡིག་དང་ཆོས་དང་ཡི་གེ་དང་ཚང་མ་རྒྱ་ནག་ཅན་དུ་བསྒྱུར་བ་ཟེར་དུས་ད་དམིགས་ཡུལ་དེ་གཞན་དག་དེ་གཅིག་ལ་མཐོང་དུ་གཅིག་གང་གཅིག་ཡོད་མ་རེད་པ། ད་དྲང་པོ་བཤད་དུས། འོ་དེ་འདྲས་རེད། དེ་ཡིན་དུས་ལོ་རྒྱུས་ང་ཚོ་བོད་པའི་ལོ་རྒྱུས་འདི་ཐབས་སྐྱོ་བོ་ཞེ་པོ་ཅིག་རེད། ཨ་ནི། དེ་འདྲས་ཡིན་དུས་ད་ང་ཚོ་རྒྱ་མི་ལ་སྐྱོན་བརྗོད་བྱས་ད་དེ་འདྲས་ཡོང་གི་རེད། བྱེད་ཆོག་གི་རེད། དགོས་ཀྱི་རེད་དེ། གལ་ཆེ་ཤོས་དེ་སོ་སོའི་ལག་པ་ཡོད་དེ་སོ་སོས་བྱེད་དགོས་ཀྱི་འདུག་བ། ང་རང་ཚོ་དཔེ་དེ་མི་གཅིག་མི་འབོར་མང་ཉུང་ལ་མ་ལྟོས་པ་བྱས། ང་རང་ཚོ་སྐྱབས་བཅོལ་ནང་ལ་ཡོད་མཁན་མི་དེ་གཅིག་གིས་འཆམ་མཐུན་བྱེད། ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་འགྱེལ་ས་ནས་ལངས་ཐུབ་པ་ཟེར་དེ། རེད་བ། བོད་པའི་ཆོས་དང་རིག་གཞུང་ང་རང་ཚོ་གི་དཔེ་དེ། དཔེར་ན་ད་ལྟ་དེབ་བྲིས་མཁན་དེ་ཚོ་ཁོ་ཚོས་དེབ་བྲིས་བཞག་པ་དེ་ཚོ་དེབ་བྲིས་ལས་སླ་པོ་ཡོད་མ་རེད། ད་ང་དེབ་རྩོམ་པ་པོ་དེ་འདྲས་དེ་གས་མ་རེད་དེ། ངས་ཆང་གི་ཆུང་གི་འདྲ་བྲིས་བསྒྱུར་བྱེད་ཀྱི་ཡོད་རེད་དེ། ཤོག་གུ་གཉིས་གསུམ་ཅིག་བསྒྱུར་ཡས་དེ་ལས་སླ་པོ་རྩ་ནས་ཡོད་མ་རེད། ཁོ་སུ་གང་གིས་ཧ་གོ་གི་མ་རེད། འགྲོ་སོང་བཏང་ཡས་དེ་འདྲ་རེད། ད་མཐུན་རྐྱེན་སྦྱར་ཡས་རེད། སོ་སོ་སོ་བསྡད་ནས་ཕར་མགོ་ན་ན་ཚ་མཚམས་རེ་དཔེ་དེ་ཚིག་གཅིག་བསྒྱུར་ཡས་ལ་ཡང་ཉི་མ་མང་པོ་ལས་བསྡད་དེ་འདྲས། ད་ང་ཚོ་དེའི་ཉམས་མྱོང་ཏོག་ཙམ་ཡོད་རེད། འོ་དེ་འདྲས་དཀའ་ལས་བརྒྱབ་ནས་བྲིས་ཡས་དེ་ཡང་། ཁོ་ཉམས་ཞིབ་བྱས་ནས་བྲིས་ཡས་དེ་ཡང་མ་འོངས་པའི་མི་རབས་ལ་ཕན་ན་བསམ་གྱི་ཡོད་རེད་མ་གཏོགས་ཀྱི། ཚོང་གི་ཆེད་དུ་འདྲ་བོ་དང་ང་སྐད་གྲགས་ཡོང་ན་བསམ་པ་འདྲ་བོ་དེ་འདྲའི་ཧ་ལམ་རྩོམ་པ་པོ་ཚོ་ལ་མི་འདུག་བ། མང་ཆེ་ལ། བྱེད་དུས་འདི་ང་ཚོ་རྩ་ཆེན་པོ་བརྩིས་ནས་ཁོ་ཚོ་གིས་རེ་འདོད་གནང་བ་ནང་བཞིན་ང་ཚོ་ལོ་གཞོན་པ་ཚོ་གིས་དཔེ་དེ་ཤོག་གུ་གཅིག་ལས་མེད་ན་ཨུ་ཚུགས་བརྒྱབ་ནས་ཀློག་མ་ཤེས་ན་མི་ལ་དྲིས་བྱས་ནས། འོ་ད་སློབ་དཔོན་པད་མ་འབྱུང་གནས་ཀྱིས་དཔེ་དེ་མི་སྐྱ་ཕོ་མོས་ཆོས་མཐོང་ཆོས་ཀློག་ཆོས་ཤེས་གྱིས་ཟེར་གྱི་ཡོད་རེད། པད་མ་བཀའ་ཐང་ནང་ལ། ད་དཔེ་ཆ་ཀློག་དགོས་རེད། དཔེ་ཆ་འགྲེལ་བཤད་རྒྱབ་དགོས་རེད། གོ་བསྡུར་བྱེད་དགོས་རེད་ཟེར་གྱི་དེ་ནང་བཞིན་ང་ཚོ་འདི་བྱས་བྱས་ནས། བོད་མི་རིགས་ཁོ་རང་ད་ཤེས་ཡོན་ཡོད་བསྡད་མཁན་འཇོན་ཐང་ཡོད་བསྡད་མཁན་དེ་འདྲས་ཅིག་བཟོ་ཡས་ལ་ང་ཚོ་ཤུགས་ཞེ་པོ་ཅིག་རྒྱབ་དགོས་འདུག་མ་གཏོགས་ཀྱི། ད་འདུག་བྱས་བྱས་ནས་ནི། ཉིན་རེ་ཉིན་རེ་འཚོ་བ་དེ་འགྲིག་སེ་འགྲིག་སེ་གང་ནས་འདུག་སེ་འགྲོ་ནས་ཧ་ཧུ་སེ་རྐྱང་རྐྱང་ཅིག་འགྲོ་བཞག་ན། དངོས་གནས་དྲང་གནས་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་པའི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་འདུག་སེ་ད་ཐག་པ་ར་ཅིག་ཡར་ཟིམ་ཅིག་བསྡད་དེ་ཡོད་རེད་མ་གཏོགས་ཀྱི། ཡ་ང་བོ་ཅིག་ལ་སླེབས་བསྡད་ཡོད་རེད་ད་གནས་ཚུལ། འོ་དེ་འདྲ་ཡིན་དུས་ངས་དེ་སེམས་སྡུག་པོ་བྱས་སེ་གས་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཁོ་ཅིག་དངངས་སྐྲག་དང་ཛ་དྲག་ཉེན་ཁ་ཚ་པོ་སླེབས་བསྡད་ས་དེ་ཧ་གོ་བ་བྱས་ནས། ཅིག་ཡར་ལངས་ཐུབ་ཡས་ཅིག་ང་ཚོ་བྱེད་དགོས་རེད་བ། ད་དེ་ལངས་ཐུབ་ཡས་ཟེར་དུས་དེ་ག་ཚོད་ཉི་མ་ཁ་ཤས་ཅིག་སྐད་འབོད་རྒྱབ་ངར་བཞག་ན། དེ་གི་ཁོ་མི་རིགས་སྲུང་སྐྱོབ་བྱེད་ཡས་དང་ཤེས་རིག་སྲུང་སྐྱོབ་བྱེད་ཡས་ལ་ཁེ་ཕན་གྱི་མ་རེད་བ། ཁོ་ཁ་ཐུག་ཁ་ཐུག་དེ་འདྲ་བྱེད་ཡས་ད་ཡོང་གི་རེད་དེ། གལ་ཆེ་ཤོས་དེ་ནམ་རྒྱུན་ནས་བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཞིག་ཨང་གསུངས་པ་ནང་བཞིན་ནམ་རྒྱུན་ནས་དཀའ་ལས་རྒྱབ་བྱས་ནས། བོད་ཡིག་མ་ཤེས་མཁན་དེ་ཚོ་བོད་ཡིག་ཧྲ་ཏག་ཏག་ཤེས་འདུག་མཁན། སོ་སོའི་ཆོས་དང་རིག་གཞུང་མ་ཤེས་མཁན་དེ་ཧྲ་ཏག་ཏག་ཤེས་འདུག་མཁན། དེང་སང་གི་ནི་འཛམ་བུ་གླིང་གི་ལོ་རྒྱུས་དང་ད་ཤེས་ཡོན་འདི་ཚོ་ཡང་དཔེ་དེ་བྱེད་ཀྱི་བྱེད་ཀྱི་ཚང་མ་ཤེས་དགོས་ཡ་ཡོད་མ་རེད། ང་ཚོ་ངའི་བོད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕྱི་རྒྱལ་གྱི་བྱེད་ཀྱི་བྱེད་ཀྱི་ཚང་མ་ང་ཚོ་ཤེས་དགོས་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་མཇུག་མ་རང་དབང་ཆགས་རང་བཙན་ཆགས་ནི་ལྷོད་ལྷོད་བྱས་ཞེད་སྣང་དངངས་སྐྲག་གང་མེད་ན་ཨ་ནི་སོ་སོ་སྣང་བ་སྐྱིད་པོ་བྱེད་རྒྱུ་དེ་རིག་གནས་འདྲ་མི་འདྲ་ག་རེ་སྦྱངས་ན་འགྲིག་རེད། འོ་འདི་མིན་པས་ང་མཚམས་མཚམས་འདི་མཐོང་གི་འདུག་ད་དེ་འདྲ་ཞིག་ངས་ང་རང་ད་གཅིག་བྱས་ན་ང་ནོར་ཡོད་ཀྱི་རེད་དེ། བྱེད་དུས་དཔེ་དེ་ག་རེ་ཟེར་དགོས་རེད། ཁ་ཤས་མང་ངམ་ཉུང་ཡང་རུང་། དགོས་དོན་ལག་ཏུ་བླངས་ན་གོ་ཟེར་བ་ནང་བཞིན་གྱི་དོན་དག་སྙིང་པོ་དེ་དོན་གྱི་ཟློས་གར་སྒྲིལ་ན་ཟེར་གྱི་དོན་དག་སྙིང་པོ་དེ་ང་ཚོ་བོད་མི་རིགས་ཟེར་མཁན་དེ་ད་ལྟ་བར་དུ་ཆོས་དང་རིག་གཞུང་ངོམ་ཆོག་པ་ཅིག་ཡོད་རེད། ད་དེ་གི་ངོམ་ཆོག་པའི་ཆོས་དང་རིག་གཞུང་དེའི་སྒང་ལ་ཨེ་ནི་ཕྱི་ལོགས་ནས་ཤེས་བྱ་ནང་འདྲེན་བྱེད་པའི་སྐབས་ལ་ཨེ་ནི་དཔེ་དེ་དངོས་གནས་དྲང་གནས་ལེགས་སྐྱེས་ཕུལ་ཐུབ་ཡས་ཀྱི་ད་ལེགས་ཆ་ག་རེ་འདུག་འདི་ཚོ་ལེན་ནས། རེད་བ། དེ་འདྲའི་སྒང་ལ་ཤུགས་རྒྱབ་ཡས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ད་རྩོམ་པ་པོ་ཚོས་ཀྱི་དཀའ་ལས་རྒྱབ་ཡས་དེ་དེ་འདྲ་བྱེད་ཀྱི་ཡོད་རེད། ང་ཚོ་གི་འདུག་བ་ད་པར་སྐྲུན་བྱེད་མཁན་ཚོ་གི་རེ་བ་དེ་འདྲ་ཅིག་རྒྱབ་ནས་བྱེད་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་རྣམ་པ་ཚོ་གི་ཚང་མས་ཀྱི་དེ་ཐུགས་སྣང་གནང་། ང་ཚོ་དེབ་དེ་ཉོ་རོགས། དེ་ལ་བརྟེན་ནས་པེ་ཤག་ཡོང་གི་འདུག་ཟེར་གྱི་ཡོད་མ་རེད། པེ་ཤག་ལ་ཆ་བཞག་པ་ཡིན་ན་དཔེ་མཛོད་ཁང་ལ་བཟོས་བཞག་པ་ཡིན་ན་ད་དངུལ་ཞེ་པོ་ཅིག་འགྲོ་སོང་བཏང་ཡས་ཁོ་རང་ཡོད་མ་རེད། དཔེར་ན་དེབ་འདི་འདྲ་བོད་ཡིག་དེབ་ཅིག་རྒྱབ་དུས་དཔེ་དེ་འགྲོ་སོང་བཏང་ཡས་ཁོ་རང་མེད་པ་བྱས་ནས་དེང་སང་ང་ཚོ་རྩོམ་པ་པོ་དེ་འདྲའི་དེབ་ཅིག་རྒྱབ་རོགས་ཟེར་དུས་ད་དེབ་དེ་ང་ཚོ་སྤྱིར་བཏང་རྒྱབ་དང་མ་རྒྱབ་ཅིག་ཀློག་དགོས་རེད་ད་ཟེར་ག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་མཇུག་མ་ཅིག་རྒྱབ་ཡས་ཁས་ལེན་པ་ཡིན་ན་ད་ང་ཚོ་རྒྱབ་ཡིན་ད་འགྲིག་གི་འདུག་སྟེ། ད་ཡིན་ན་འགྲོ་སོང་ཁྱེད་རང་གིས་བཏང་ཐུབ་ཡས་ཀྱི་ཅིག་ཡོད་ན། དེ་ཡོད་ན་ང་ཚོ་ཕན་ས་རེད། ང་ཚོ་འགྲོ་སོང་དཀའ་ངལ་ཡོད་ཟེར་དེང་སང་ལབ་བསྡད་ཀྱི་ཡོད། དངོས་ཡོད་གནས་ཚུལ་ཡིན། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་བོད་ཡིག་དེབ་ནང་དུ་ནི་ཀློག་མཁན་ཉུང་ཉུང་རེད་བ། བོད་པའི་མི་འབོར་སྐྱབས་བཅོལ་ནང་ལ་མི་འབོར་ཉུང་ཉུང་རེད་བ། དེ་ནང་ནས་མི་འབོར་ཉུང་ཉུང་ནང་ནས་དངོས་གནས་དོན་གཉེར་བྱས་ནས་ཀློག་མཁན་ཉུང་ཉུང་རེད་བ། དྲང་པོ་བཤད་ན། དེ་འདྲ་ཡིན་དུས་དེ་འདྲས་ཀྱི་ད་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ད་སློང་རྒྱབ་པའི་བཟོ་འདྲ་བོ་ཞིག་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ད་ལྟ་དེབ་འདི་ཆ་བཞག་པ་ཡིན་ན་དཔེར་ན་ད་ལྟ་The Ancient Tibetan Civilization ད་ལྟ་ཚད་མ་རྒྱལ་པོ་ལགས་ཀྱིས་བརྩམས་གནང་བ་འདི་ང་ཚོ་རྒྱབ་རོགས་ཟེར་ལབ་པའི་སྐབས་ལ་ཨ་ནི་མཐའ་མ་འདི་ང་ཚོ་རྒྱབ་ཆོག་གི་རེད། ཡིན་ན་འགྲོ་སོང་ཁྱེད་རང་གིས་བཏང་ཐུབ་ཀྱི་རེད་པས་ཟེར་ཁོ་རང་ལ་འདི་སྐྱབས་འཇུག་ཞུས་བྱས་ནས་ང་རང་རང་གིས་སྐྱབས་འཇུག་ཞུས་བྱས་ནས་ཨ་ནི་ཚད་མ་རྒྱལ་པོ་ལགས་ཀྱིས་ད་དེ་འགྲིག་གི་རེད། ངས་འགྲོ་སོང་བཏང་དགོས་ཟེར་བྱས་འདི་བཀའ་དྲིན་ཆེན་པོ་གནང་སོང་། དེ་བྱས་དུས་འདི་གཅིག་བྱས། ཨ་ནི་ད་ལྟ་དེ་མཚོ་སྔོན་པོའི་བོད་དོན་འཐབ་རྩོད་ཟེར་ཡས་འདི་ཡང་ཨ་ནི་ང་ཚོ་ཡང་འབྲེལ་ཡོད་ལ་ག་རེ་ཟེར་དགོས་རེད། སྐྱབས་འཇུག་ཞུས་ནས་ཨ་ནི་སྦྱིན་བདག་འདུག་རག་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས་ད་ད་ལྟ་ངས་ཞུ་ཡས་ག་རེ་བྱས་ན་གནས་སྟངས་འདི་ཁྱེད་རང་ཚོ་ཧ་གོ་ཡས་ཆེད་དུ་རེད་བ། ཨ་ནི་ཤོག་གུ་འདི་ཚོ་ཡིན་ན་དཔེ་དེ་ལོ་རེ་བཞིན་དུ་གོང་འཕར་ནས་དཔེ་མཛོད་ཁང་དེབ་གོང་ཆེན་པོ་ཞེ་པོ་ཅིག་འདུག་ཟེར་དེ་འདྲ་ལབ་མདོག་ཁ་པོ་རེད། དཔེར་ན་འདི་ཁྱེད་རང་ཚོ་ཤེས་ཡས་ཆེད་དུ་དཔེར་ན་ཨིན་ཇི་དེབ་འདྲ་ཅིག་ཡིན་ན། ད་དེང་སང་ཤེས་ཀྱི་མེད་དེ་སྔོན་མ་འདྲ་ཅིག་ཡིན་ན་མ་རྩ་སྒོར་མོ་7ཡིན་ན། ཨ་ནི་བཙོང་དུས་དེ་བདུན་749ཆགས་ཀྱི་ཡོད་རེད། ལྡབ་བདུན་གྱི་སྔོན་མ་ཡིན་ན་དེ་འདྲ་རེད་ཤག་ལྡབ་བདུན་གྱི་བར་ནས་རྒྱལ་སྤྱིའི་འགྲོ་སྟངས་ད་གཅིག་བྱས་ན་དེ་ལས་མང་བ་འཕར་གྱི་ཡོད་འགྲོ། དེ་རྒྱབ་ཀྱི་རེད། ད་དེ་རྒྱབ་དུས་ད་ཁོ་ཚོ་བཟོ་འདྲ་བ་ཅིག་ཡིན་ན་ལྡབ་བདུན་གྱི་སྤར་བ་ཡིན་ན་ཡང་ཨ་ནི་དེབ་དཔེ་དེ་ཁྲི་ཁ་ཤས་ཀྱི་འབུམ་དེ་འདྲ་རྒྱབ་ཀྱི་རེད་བ། རྒྱབ་དུས་ཨ་ནི་ཁེ་པོ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་ཡིན་ན་ཉོ་མཁན་ཁོ་རང་མེད་དུས་ཧ་ཐོན་ན་ག་ཚོད་ཧ་ཐོན་ན་1000། མང་ཆེ་500། ད་དེང་སང་300ཙམ་མ་གཏོགས་རྒྱབ་མ་ཐུབ་པའི་དེ་འདྲའི་གནས་སྟངས་ཆགས་ཡོང་དུས་ད་ཁོ་གོང་དུ་འཕར་འགྲོ་གི་རེད་བ། ཡིན་ན་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ་ང་ཚོ་དཔེར་ན་གཅིག་གི་ཨིན་ཇིའི་དེབ་དེ་ཚོ་ཡིན་ན་ད་ལྡབ་བདུན་དེ་མ་སྤར་བྱས་ནས་དེ་ཡང་ང་ཚོ་བསམ་བློ་བཏང་ལྡབ་དྲུག་སྤར་ཡ་གཅིག་བྱས། བོད་ཡིག་དེ་ཚོ་ཡིན་ན་ལྡབ་གསུམ་མ་གཏོགས་སྤར་གི་ཡོད་མ་རེད། འོ་འདུག་སེ་རེད། དེ་བྱེད་དུས་ད་དེ་ནང་ལ་ང་ཚོ་གི་ལས་ཀ་དཔེ་དེ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་དེ་འདི་ན་ག་ཚོད་འགྲོ་ཡོད་མེད་དེ་ཚོ་རྩིས་སུ་སྐད་རྒྱབ་ཀྱི་ཡོད་མ་རེད། འོ་དེ་རེད། དེ་ཡང་རྣམ་པ་ཚོས་ཤེས་ན་ཡག་པོ་འདུག་གཞན་འགའ་ཤས་ང་ཚོ་བསམ་སྟངས་འདི་ད་ང་སྐད་ཆ་ཁར་ཁ་ཐུག་འདྲ་བོ་བཤད་མཁན་ཅིག་རེད། ང་ཚོ་ཚེ་ཁ་ཤས་ཀྱི་བསམ་བློ་བཏང་སྟངས་དེ་ལ། དེ་རྡ་རམ་ས་ལ་མེག་ལོ་གན་གྱི་བར་དུ་གི་ཊེག་སི་འགྲོ་བཞིན་ཡིན་ན་ཀི་ཏི་ན་ཧེ་ཟེར་ག་ཅེ། ཨེ་ནི། 150 ཟེར་ན་ཨ་ཆ་ཅ་ལོ་ཟེར་ག་ཅེ། 150ཧྲག་ཟེར་ནས་འགྲོ་གི་འདུག་བ། ཡར་150 མར་150 300དེ་རང་སང་འགྲོ་གི་འདུག་བ། དེབ་གཅིག་ལ་ཡིན་ན་སྒོར་མོ་300 400ཨ་མ་གོང་ཆེ་བ་ཟེར་ལབ་གི་འདུག་བ། ད་དེ་འདྲའི་སྐུ་མཁྱེན་འདི་དེ་འདྲའི་མ་གསུང་རོགས་བྱེད། འདི་ཏོག་ཙམ་ཅིག་གལ་ཆེ་ཆུང་ལྟ་ནས། རེད་བ། ཊེག་སི་ཐེངས་མ་གཅིག་འགྲོ་ན་ཁྲ་ཚར་ཚར་གལ་གི་བསྟན་ཡོད་མ་རེད། དེབ་དེ་ཁྱོད་རང་གིས་ཀློག་སློབ་སྦྱོང་མང་པོ་རག་དེ་ནས་མི་གཞན་དག་ལ་སྤྲད་མང་པོ་བྱས་ཡོད་རེད་བ། འོ་འདི་ཚོ་ཡང་གཅིག་ག་རེ་ཟེར་བ་རེད་ད། ཞུ་སྙིང་བྲོད་སོང་། ཨ་ནི་དེབ་འདི་གྱད་ང་ཚོ་ཡང་ལས་སླ་པོ་ཐོབ་པའི་ཆེད་དུ་ཨ་ནི་རྡ་རམ་ས་གཡས་གཡོན་དེ་བཞུགས་མཁན་ཡིན་ན་དཔེ་མཛོད་ཁང་རང་ནས་འདི་བླུ་ཡོན་ཡོད་རེད། དེ་མེད་ན་ང་ཚོ་ཨ་ནི་ཨེ་མ་ཛོན་སྒང་ལ་ད་བླུ་ཡོན་ཡོད། དེང་སང་ཨེ་མ་ཛོན་དང་ཨ་ནི་གུ་གལ་པི་ལེ་སི་ཊོར་དེ་གཉིས་ཀའི་ནང་ལ་དེབ་འདི་ཐོབ་ཐུབ་ཀྱི་རེད། ཨ་ནི་ད་ལྟ་འདི་དེབ་གསུམ་གྱི་ནང་ནས་དེ་རིང་ང་ཚོ་འདི་ཚེ་ཐར་ལ་གཏོང་བ་ཟེར་ཡས་འདི་ད་དེ་རིང་དང་དངོས་གནས་བྱས་ན་དེ་རིང་གཅིག་པུ་བཟོ་འདྲ་ཅིག་རེད། ད་དེ་རིང་དང་སང་ཉིན་ལབ་ན་འགྲིག་གི་འདུག་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ་གཟིགས་མཁན་ཡོད་ན་20%བཅག་བྱས་ནས་ཕུལ་གི་ཡིན། ཨ་ནི་དེབ་གཞན་པ་གཉིས་འདི་ད་ལྟ་The Ancient Tibetan Civilization ཟེར་དེ་དང་མཚོ་སྔོན་པོའི་བོད་དོན་འཐབ་རྩོད་ཟེར་དེ་གཉིས་ཀ་ལ་ཁོ་འགྲོ་སོང་བཏང་མཁན་རོགས་པ་བྱེད་མཁན་ཅིག་ཡོད་པ་ཡིན་ཙང་ཨ་ནི་ད་ག་དུས་གཟིགས་པ་ཡིན་ན་དེབ་དེ་མ་རྫོགས་བར་དུ་ག་དུས་གཟིགས་པ་ཡིན་ན་50%བཅག་ནས་ཨ་ནི་ཕུལ་གི་ཡོད། འོ་འདི་ཅིག་ཞུ་འདོད་བྱུང་། འོ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ།